རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་ལེའུ་གསུམ་པ་འདི་ནང་ལོགས་ལ་ང་ཚོ་གི་སྦྱང་ཡས་ཀྱི་བརྗོད་གཞི་འདི་དཀར་ཆག་བཟོ་སྟངས་དང་ཨ་ནི་དཀར་ཆག་གི་མགོ་སྒང་ལ་running header ཟེར་རེད། འོ་འདི་བཟོ་སྟངས་འདི་སྐོར་སྦྱང་གི་ཡིན། ད་ད་ལྟ་འདི་ལ་ང་ཚོ་འདི་སྔོན་གྱི་ལེའུ་གཉིས་པ་དེ་ནས་ཁྱེད་རང་ཚོ་གཟིགས་ཡོད་པ་ཡིན་ན། ད་ལྟ་character style ནང་ལ་ང་ཚོ་གི་དེ་འདྲ་གཅིག་བཟོས་ཡོད་རེད། འདི་ཁྱེད་རང་ཚོ་གི་གལ་སྲིད་ད་ལྟ་བཟོས་མེད་པ་ཡིན་ན་འདི་delete བཏང་ཆོག་ཅིག་ད། ད་ད་ལྟ་character style དང་paragraph style གཉིས་ཀྱི་ཁྱད་པར་དེ་འདི་སྔོན་མ་ལ་ངས་ཞུས་ཟིན་པ་ཡིན། འདི་ཁྱེད་རང་ཚོ་གལ་སྲིད་དུས་ཚོད་བྱུང་ཙང་ཁྱེད་རང་ཚོ་གི་ད་ལྟ་ངའི་YouTube ནང་ལོགས་ལ་གཞན་དག་character style དང་paragraph style གྱི་ཁྱད་པར་ལ་ནི་ངས་བཟོས་བཞག་ཡོད་རེད། ད་ད་ལྟ་འདི་ནང་ལོགས་ལ་ཁྱེད་རང་ཚོས་ག་རེ་བྱས་རེད་ཞུས་པ་ཡིན་ན་རོ། character style གསར་པ་ཅིག་བཟོས་རེད། གསར་པ་དེ་བཟོས་པའི་སྐབས་ལ་ཁྱེད་རང་ཚོས་ཡི་གེ་མ་བདམས་རོགས་བྱེད་ན་ཞུ་གི་ཡོད་རོ། ཡི་གེ་བདམས་པ་ཡིན་ན་དཔེར་ན་ཆ་བཞག་ན་ཡི་གེ་བདམས་པ་ཡིན་ན་ད་ལྟ་དེ་super ཟེར་མཁན་དེ་ལ་ངས་ཐེངས་མ་གཉིས་མནན་ཏེ་ཡི་གེ་བདམས་ཡོད་པ་ཡིན་ན་ག་རེ་ཆགས་ཀྱི་རེད་ཞུས་པ་ཡིན་ན་དེ་ལ་དོ། དེ་ལ་style settings ལ་དོ། Style setting none plus leading 24 points plus shift down minus 3 points. འོ་དེ་ལི་རེད། འོ་དེ་ག་རེ་མཚོན་གྱི་ཡོད་རེད། དེ་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། འདི་ནང་ལོགས་ལ་ཁྱོད་རང་གི་ཚད་གཞི་དེ་ག་རེ་བཞག་ཡོད་རེད། ཨ་ནི་ཁོ་རང་ཡིག་གཟུགས་དེ་ག་རེ་བཞག་ཡོད་རེད། ཆ་ཚང་འདི་ནང་ལ་སླེབས་འགྲོ་གི་རེད། Basic character format ནས་ཁྱེད་རང་གཟིགས་པ་ཡིན་ན་དེ་ལ་གནང་གི་རེད། ཆ་ཚང་དོ། འདི་ནང་ལི་རེད་ར། འོ་དེ་ཡིན་ཙང་ད་ལྟ་character style ད་ལྟ་གསར་པ་ཅིག་བཟོས་པའི་སྐབས་ལ་ང་ཚོ་running header ཟེར་ར། འགོ་བརྗོད་འདི་སྒང་ལ་འགྲོ་ཡ་ཅིག་ར། འོ་འདི་འགོ་བརྗོད་འདི་གི་ཆེད་དུ་ང་ཚོ་སྟོང་པ་ཅིག་བཟོ་དགོས་ར། ད་སྣོད་སྟོང་པ་ལབ་ར། ད་སྣོད་སྟོང་པ་དེ་བཟོས་པའི་སྐབས་ལ་ཡི་གེ་འདི་ཚོ་ཡི་གེ་རྩ་བ་ཉིད་ནས་མ་བཏང་བ་བྱས་ང་ཚོ་དེ་དོ། Selection tool ཟེར་མཁན་དེ་མནན་རོགས་བྱེད། འདི་རྗེས་ལ་ང་ཚོ་སྟོང་པ་ཅིག་བཟོས་ཀྱི་ཡིན། སྟོང་པ་བཟོས་པའི་སྐབས་ལ་འདི་སྟོང་པ་ཆགས་སོང་། ད་འདི་སྒང་ལ་མནན་བྱས་ཐེངས་མ་གཉིས་མནན་རོགས་བྱེད། མནན་པ་ཚར་བའི་རྗེས་ལ་དེ་ལ་ང་ཚོ་title ཟེར་ནས་བྲིས་ཡིན། TITLE། ཁ་སང་ང་ཚོ་བྲིས་ཚར་བ་རེད། ཡིན་ནའི་ཁྱེད་རང་ཚོ་ཁ་ཤས་ཀྱིས་ད་ཡང་དྲན་པ་བརྗེད་སྲིད་པ་རེད་བསམ་གྱི་འདུག་ད་འདི་རྗེས་ལ་ད་ལྟ་དོན་ཚན་ཁ་ཤས་ཅིག་ཁྱེད་རང་ཚོ་སེམས་ལ་ཉར་ཡ་ཁ་ཤས་ཅིག་ཡོད། དང་པོ་དེ་ག་རེ་ཡིན་ཞུ་བ་ཡིན་ན་རོ། ང་ཚོ་འདི་སྒང་ལ་running header ད་ལྟ་ཨང་གྲངས་དང་པོ་ཅིག་བྲིས་དོ། ཡིན་དམ་ཏིས་ཆེན་པོ་བཟོས་ཆོག་ཅེས་ཁྱེད་རང་ཚོ་མཐོང་ཡ་བདེ་པོ་རེ་བྱུང་གི་རེད་བསམ་གྱི་འདུག་འོ་ཡ། ཨང་གྲངས་དང་པོ་ཡོད་གི་ཅིག་འདུག་དེ་ལ། འོ་འདི་དང་པོ་དེ་ད་ག་འདྲས་སླེབས་རེད། ད་ཅེས་ར་ད་འདི་ལ་ནི་ང་ཚོ་གི་ནམ་ཨང་གྲངས་དང་པོ་དེ་ལ་ཨ་ནི་running header ཟེར་གྱི་རེད། ད་ང་ཚོ་འདི་འགོ་བརྗོད་ཤོག་བུ་མི་རེ་ངོ་རེ་གི་གོ་སྒང་ལ་སླེབས་ར། ད་ཨང་གྲངས་གཉིས་པ་དེ་ག་རེ་རེད་ཞུ་བ་ཡིན་ན་ཁོ་རང་དཀར་ཆག་གི་འགོ་བརྗོད་དེ་རེད། དེ་ང་ཚོ་དཀར་ཆག་བཟོས་པའི་སྐབས་ལ་ད་ལྟ་ཏིག་ཅིག་ངས་འགྲེལ་བཤད་ཏིག་ཅིག་ཞུས་ཆོག་ཅིག་ཡང་རིང་པོ་རུ་ཆགས་ས་རེད་བསམ་གྱི་འདུག་ད་ལྟ་དེ་དེ་ན་བཞག་ཆོག་ཅིག་ར། ད་བཞག་ཆོག་ཅིག་ད་ཁྱེད་རང་ཚོ་ག་རེ་བྱས་རེད་ཞུ་བ་ཡིན་ན་ར། ད་ང་ཚོ་འགོ་བརྗོད་འགྲོ་ཡ་ཆེད་དུ་ང་ཚོ་དང་པོ་དེ་དང་page སྒང་ལ་ཕྱིན། Page སྒང་ལ་འགྲོ་ཚེ་ཨ་ནི་འདི་སྒང་ལ་ང་ཚོ་master page B སྒང་ལ་ཐེངས་མ་གཉིས་མནན་རོགས་བྱེད། འོ་ཡ། མནན་སོང་། མནན་ཚར་བའི་མཇུག་ལ་ཁྱོད་རང་ཚོ་གི་type ཟེར་མཁན་དེ་ན་འགྲོ། Type ཟེར་མཁན་འགྲོ་ཚར་བའི་མཇུག་ལ་ཁྱོད་རང་ཚོ་གི་མར་འོ་དེ་ག་ཡོད་རེད་ར། Insert text variable ལབ་མཁན་ཅིག་ཡོད་རེད། དེ་ལ་text variable། འོ་དེ་ད་ལྟ་དེ་ཆེན་པོ་བཟོས་ཆོག་ཅིག་ཁྱོད་རང་ཚོ་མཐོང་ཡ་ཅིག་འདུག Text variable སྒང་ལ་འགྲོ། འགྲོ་ཚར་བའི་མཇུག་ལ་ཁྱོད་རང་ཚོ་གི་ལམ་སང་define མནན་རོགས་བྱེད། འདི་སྔོན་ལ་ང་ཚོ་འགྲོ་ཚར་རེད། ནས་ཡང་ད་ཏིག་ཅིག་ལས་སླ་པོ་ཆགས་ཡ་ཅིག་འདུག་འདི་བྱེད་དགོས་ར། དེ་འདི་text variable སླེབས་སོང་། སླེབས་ཚར་བའི་མཇུག་ལ་ཁྱོད་རང་ཚོ་གི་new སྒང་མནན་རོགས་བྱེད། གཞན་དག་གཏོང་མ་ནི་མ་new མནན་རོགས་བྱེད། New མནན་ཚར་བའི་མཇུག་ལ་གསར་པ་ཡིན་ལབ་རེད། ད་ཁྱོད་རང་ཚོས་འདི་སྒང་ལ་ག་རེ་བཞག་ན་འགྲིག་གི་རེད། ད་chapter number ལབ་ཡ་ཅིག་འདུག་འདི་type ཟེར་མཁན་ཅིག་འདུག Type ཟེར་མཁན་འདི་ལ་མནན་བྱས། Running header character style བཟོས་ཡིན་ལབ་པ་རེད། ད་ཡང་ཁྱེད་རང་ཚོས་character style མ་བཟོས་པ་ཡིན་ན་paragraph style བཟོས་ན་ཡོང་མ་རེད། དེ་གང་ཡིན་ཟེར་ན་ངས་དམ་དེ་བྱས་ལ་ཞུ་ཆོག་ཅིག་ར། Style ག་རེ་རེད། ང་ཚོ་character style ནང་གཉིས་བཟོས་ཡིན་པ། གཅིག་དེ་super ར། Super དེ་ང་ཚོ་ཡིག་ཆུང་ཡིན་བྱས། Title དེ་ང་ཚོ་དེ་ད་ལྟ་འགོ་བརྗོད་ཀྱི་ཆེད་དུ་ཡིན་ལབ་ཡིན་པ། འོ་དེ་title མནན་རོགས་བྱེད། ད་first on page དེ་ད་first on page ཡིན་པ་བྱས་ར། ད་ཤོག་གུ་གི་དང་པོ་ག་ལབ་རེད། རྩོམ་འདྲ་བོ་ད་ག་རེ་དེབ་ཀྱི་དང་པོ་ཡི་གེ་དང་པོ་དེ་ད་འགོ་བརྗོད་དང་པོ་དེ་ག་འདྲ་ཡིན་པ་ཡིན་ན་འོ་དེ་བྲིས་རོགས་བྱེད་ལབ་རེད། ད་text before the text after ལ། ད་འདི་ཁྱེད་རང་ཚོ་གི་འདི་ལ་གཉིས་འདུག་འདི་ཁྱེད་རང་ཚོ་གི་ད་ཡི་གེ་རེ་རེ་ཡི་གེ་རྗེས་ལ་shading རྒྱག་ཡ་ཡིན་པ་ཡིན་ན་དེ་ལ་རྒྱག་ཡ། ད་ཁྱེད་རང་ཚོ་གི་shade དེ་དེ་ལ་རྒྱག་རོགས་བྱེད་ར། Shade གཅིག་བརྒྱབ་ན་འགྲིག་རེད། གཉིས་བརྒྱབ་ན་འགྲིག་རེད། སྟོང་ཆ་བཞག་ན་འགྲིག་རེད། ཁྱེད་རང་ཚོ་སྟོང་ཆ་བཞག་ཡ་ཅིག་འདུག་སྟོང་པ་ཏིག་ཆ་ཚང་། འོ་ཡ། འདི་རྗེས་ལ་ཁྱེད་རང་ཚོ་གིས་OK མནན་རོགས་བྱེད། ད་ཁྱེད་རང་ཚོ་དྲན་མ་བརྗེད་རོགས་བྱེད། དེ་text variable one ལ་བྲིས་བཞག་ཡོད་རེད། ཁྱེད་རང་ཚོ་གིས་དེ་སྒང་ལ་book ལབ་ནས་བྲིས་རེད། དེབ་ལབ་ནས་བྲིས་རེད། ཁྱེད་རང་སོ་སོ་ག་རེ་བྲིས་བྲིས་རེད། ད་སོ་སོ་ད་འདི་བྱས་ཙང་book ལ་སོང་། ད་དེ་OK མནན་རོགས་བྱེད། Preview དེ་དེ་སླེབས་རེད། ཁྱེད་རང་ཚོ་གི་དེ་དོ། Preview ལ་དེ་ཙམ་པ་གལ་སྲིད་ཁྱེད་རང་ཚོས་ཕ་གི་སྦྱར་བ་ན་ག་འདྲ་སླེབས། འདི་གཅིག་དོ། འདི་ན་ང་ཚོ་container ཟེར་གྱི་རེད། འདི་ལ་ནང་ལོགས་འདི་ ཨིན་ཇི་ཡི་གེ་ནང་ལོགས་འདི་ལ་ང་ཚོ་བོད་ཡིག་ཡི་གེ་འདི་སླེབས་ཀྱི་དེ་ལ་འོར་ད་ང་ཚོ་ཡི་ད་ལྟ་གལ་སྲིད་ཁྱེད་རང་ཚོ་ཡི་ག་རེ་ཨིན་ཇི་ཡི་གེ་ཡིན་ན་འདྲ་རྒྱ་མི་ཡི་གེ་འདྲ་ཡིན་ན་འདྲ་འོ་དེ་སླེབས་འགྲོ་གི་རེད། ཨོ་ཁེ་མནན་པ་བྱེད། མནན་ཚར་བའི་རྗེས་ལ་ཌན་བྱེད་རོགས་བྱེད་རོགས། འདི་རྗེས་ལ་ང་ཚོ་ག་རེ་བྱེད་ཡ་རེད་ཞུས་པ་ན་ང་ཚོ་ཊེག་སི་ཊུལ་ལབ་ཡིན་གྱི་འདུག་འདི་མནན་རོགས་བྱེད། འདི་མནན་རྗེས་དེ་ལ་དོ། འདི་ནང་ལོགས་ལ་ཁྱེད་རང་མཛུབ་གུ་གཡས་པ་དེ་མནན་རོགས་བྱེད། གཡོན་པ་དེ་མ་རེད་ད་གཡས་པ་དེ། རའིཊ་ཀི་ལིག་བྱེད་རོགས་བྱེད། ཨིན་སརཊ་ཝེ་རི་བལ། ཨ་ནི་ར་ནིང་ཧེ་ཌར་མནན་རོགས་བྱེད། ར་ནིང་ཧེ་ཌར་མ་རེད་ང་ཚོ་ཡི་ད་ཡི་བུག་སི་ལབ་ནས་བཟོས་ཡིན་པ། གོང་མ་སོང་བྱེད། བུག་སི་བཟོས་ཡིན་པ་བུག་མནན་རོགས་བྱེད། བུག་མནན་པ་དེ་ནི་ཁོ་རང་རང་བཞིན་གྱིས་སླེབས་སོང་སྟེ། ཨོ་ཡ། ད་ཁྱེད་རང་ཚོ་གལ་ཆེ་དགོས་མ་རེད། འདི་རྗེས་ལ་འགོ་ནས་ཡིན་ད། མཛུབ་གུ་གཡས་པ་མནན་རའིཊ་ཀི་ལིག་ཨ་ནི་བུག་འདུག་རོགས་བྱེད་རོགས། འགྲིག་ཚར་སོང་། འགྲིག་ཚར། ད་འདི་རྗེས་ལ་ཁྱེད་རང་ཚོ་གི་སོ་སོ་ཡི་མ་ཡིག་འདི་ནང་འགྲོ་བྱེད་རོགས། ཨོ་ཡ། མ་ཡིག་འདི་འགྲོ་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་འདི་ནང་གཟིགས་ད་རོགས། ད་འདི་ནང་ལ་ད་ལྟ་འགོ་བརྗོད་དང་དམིགས་བསལ་ཞིག་ཡོད་མ་རེད། འགོ་བརྗོད་དེ་ག་རེ་བྱས་ཡ་རེད་ཞུས་པ་ནི་ད་ང་ཚོ་ད་ཀེ་རེག་ཊར་སི་ཊའིལ་ཅིག་འདུག་ཀེ་རེག་ཊར་སི་ཊའིལ་འདི་ཨ་ནི་ཁྱེད་རང་ཚོ་གི་བེད་སྤྱོད་བཏང་འོ་ད་ངས་གནས་སྐབས་རིང་ག་དེ་ཟུར་ལ་བཞག་གི་འདུག་རོགས། དེ་ཁྱེད་རང་ཚོ་གི་དེ་བྱེད་ཧ་གོ་ཡ་ཆེད་དུ་ཡིན་ད། ད་ཁྱེད་རང་ཚོ་གི་འགོ་བརྗོད་འདི་སྒང་ལ་ང་ཚོ་གི་དེ་ཅིག་འདུག་འདི་བླུག་མ་རེད། ང་ཚོ་གི་བླུག་ཡ་བླུག་མ་རེད། ད་ག་རེ་བླུག་དགོས་ལབ་ན་སྒྲོལ་མ་ཟེར་འདི་བཞག་རོགས་བྱེད་རོགས། ཤོག་ཚོགས་མ་བྲིས་པ་བྱས་སྒྲོལ་མ་གཅིག་པུ་བཞག་བྲིས་རོགས་བྱེད། སྒྲོལ་མ་དེ་བདམས། སྒྲོལ་མ་དེ་བདམས་ཚར་བའི་མཇུག་ལ་ཁྱེད་རང་ཚོ་གི་ཊའི་ཊལ་ཟེར་མཁན་དེ་སྒང་ཐེངས་མ་གཅིག་མནན་རོགས་བྱེད། ཁོ་མཁྱེན་སོང་ཁྱེད་རྣམ་པ་ཚོས། ཨོ་ཡ། སྒྲོལ་མ་ཟེར་མཁན་ད་ཁྱེད་རང་གལ་སྲིད་སྒྲོལ་མ་དེ་མིན་པ་བྱས་ཡ་ཤོག་ཚོགས་བཞག་ཡིན་ན་ཤོག་ཚོགས་སྒང་ལ་བདམས་བྱས་ཨ་ནི་ཊའི་ཊལ་ལེན་མེད་རེད། ད་དང་པོ་དཔེར་ན་ཆ་བཞག་ངས་སྒྲོལ་མ་སྒང་ལ་བདམས། ཡི་གེ་ག་འདི་ལྟ་དགོས་གང་འདི་གང་སླེབས་དགོས་ཡོད་འོ་འདི་བདམས། ཨ་ནི་འདི་ནས་ཊའི་ཊལ་སྒང་ལེན་རོགས་བྱེད་ར། ཨོ་ཡ། ད་འདི་ན་ག་རེ་བྱས་ནས་འདི་འདྲའི་སླེབས་རེད། ག་རེ་བྱས་ནས་སླེབས་ལབ་ན་ང་ཚོ་གི་འདི་ནང་ལོགས་འདི་འདྲའི་བཟོས་ཡོད་རེད། འདི་ལྟ་བུ་ད་ལྟ་རི་དེ་ཙམ་ཆ་བཟོས་ཆོག་ཅི་ར། འདི་སྒང་ལ་ད་ལྟ་འདི་ལ་ང་ཚོ་འདི་བྱས་ཡོད་རེད། བེ་སི་ཨོན་བཞག་ཡོད་ས་རེད། འདི་ཚོ་ལྟ་དུས་ཙམ་པ། ཌི་ཕའིན། ཨོ་ཡ། ད་ཁྱེད་རང་ཚོ་འདི་ཟེར་ཨ། འདི་སྒྲོལ་མ་ལ་སླེབས་སོང་། རང་བཞིན་གྱིས་སླེབས་སོང་། ད་ངས་སྒྲོལ་མ་བཞག་གི་མེད་ད། བཞུགས་སོ་ལབ་ནས་བཞག་གི་ཡིན་ད་ལབ་པ་ཡིན་ན། བཞུགས་སོ་ལབ་ནས་བཞག་གི་ཡིན་ལབ་ན། སྲིད་ད། ཁྱེད་རང་ཚོ་ད་ལྟ་དེ་ལ་དགོངས་ད། དེ་སྟེ་ཨ། ཁྱེད་རང་ཚོ་གི་འདི་ལྟོས། ད་ཁྱེད་རང་ཚོ་གི་ད་ལྟ་སྒྲོལ་མ་ལབ་ནས་འདི་གཅིག་ཚར་བས་བྱས། ད་སྒྲོལ་མ་མེད་འགྱོ་བྱེད་ར། ང་སྒྲོལ་མ་བཞག་གི་མེད། གཞན་དག་བཞག་གི་ཡིན་ལབ་པ་ཡིན་ན། ཁྱེད་རང་ཚོ་པོ་ཏ་ལ་ཡི་ལ་བ་དེ་བྱེད་པ་ཡིན་ན། འདི་ཤར་ར་སྲིད་ད། ད་ཁྱེད་རང་ཚོ་འདི་སྒང་ལ་དངོས་གནས་བྱས་ན་པོ་ཏ་ལ་ཡི་ལི་ཡིར་ཁོ་ཨབ་ཌེཊ་བྱས་མི་འདུག་མཚམས་མཚམས་དེ་འདྲ་ཆགས་ཀྱི་རེད། ཡིན་ནའི་ཁྱེད་རང་ཚོ་འདི་སེམས་ཁྲལ་མ་བྱེད་རོགས་གནང་ཞུ་གི་ཡིན་རོ། གཉིས་པ་དེ་ང་འགྲོ་ཆོག་ཅིག་ད་ལྟ་སྒྲོལ་མ་འདི་བསྡད་དོ་ལེགས་སྒྲིག་མ། ད་ལྟ་ཁྱེད་རང་འདི་སྒང་ལ་སྲིད་ད་རོ། ཁྱེད་རང་ཚོ་སྒྲོལ་མ་ཟེར་ནས་སླེབས་དགོས་རེད། ད་འདི་སྒྲོལ་མ་མེད་འགྱོ་ཟེར་བྱས་ལེགས་སྒྲིག་མ་བར་དུ་མ་བར་དུ་བདམས་པ་བྱས། བདམས་ཚར་བའི་མཇུག་ལ་ཁྱེད་རང་ཚོ་གི་འདི་ཊའི་ཊལ་ཟེར་ཡིན་དེ་ཐེངས་མ་གཅིག་མནན་རོགས་གྱིས། མནན་ཚར་བ་ཡིན་ན་ཁོ་རང་བཞིན་གྱིས་སྐྲ་ལེགས་ཐེངས་མ་གཅིག་འདུག་ཤོག་དེ་ལེགས་སྒྲིག་མ་ཟེར་ནས་སླེབས་སོང་དེ། སླེབས་སོང་། འོ་འདུག་ཟེར་ད་ཆ་ཚང་། ཆ་ཚང་ལ་འདུག་ཟེར་ད་ངས་འདི་ཟུར་དེ་བཞག་བྱས་འདི་ཟེར་ལས་སླ་པོ་ཆགས་ཀྱི་འདུག་ཡིན་ད། ཨོ་ཡ། གསུམ་པ་འདི་ཐེངས་མ་གཅིག་སྟོན་ཆོག་ཅེས། ཨ་ནི་འདི་རྗེས་ལ་ངས་མགྱོགས་མགྱོགས་བྱས་བྱས་ཨ་ནི་ཀཊ་བྱས་བྱས། འདི་བྱས་ཆོག་ཅེས། ད་ད་ཐབས་བརྒྱ་ཐུགས་རྗེ་མ། ད་འདི་སྒང་ལ་སྲིད་ད་རོ། ལེགས་སྒྲིག་མ་ལབ་ནས་སླེབས་ཡོད་རེད། ལེགས་སྒྲིག་མ་ཚབ་ལ་ང་ཚོ་ཐབས་བརྒྱ་ཐུགས་རྗེ་མ་ལབ་ནས་བྲིས་དགོས་རེད། ཐབས་བརྒྱ་ཐུགས་རྗེ་མ་ཟེར་བ་དེ་སྦྱར་བ་བྱས། མ་བ་དེ་སྦྱར་བྱས། ད་ང་ཚོ་འདི་ཀེ་རེག་ཊར་སི་ཊའིལ་ལ་མནན་རོགས་གྱིས། མནན་ཚར་བའི་མཇུག་ད་གིན་ཞུ་བ་ནང་བཞིན་ཊའི་ཊལ་སྒང་ཐེངས་མ་གཅིག་མནན། མནན་ཚར་བའི་མཇུག་ལ་སྒང་ལ་སྲིད་ཨ། ད་གིན་ལེགས་སྒྲིག་མ་དེ་ཡིན་པ། ད་ད་ལྟ་སྲིད་ད་ཐབས་བརྒྱ་ཐུགས་རྗེ་མ་ཟེར་ནས་སླེབས་རེད་ཁྱེད་རང་ཚོ། འོ་དེ་རེད། ད་ཁྱེད་རང་ཚོས་ད་ལྟ་འདི་ཤེས་ཅིག་དོ། འདི་ཐག་རིང་དྲགས་ཤག་ང་ལ་ད་གིན་འདི་སྦྱར་ནས་དགོས་ཡོད་ལབ་ན་ད་ལྟ་ཨེ་ཌི་ཊར་རང་ཅག་འགྲོ་ཡ་དེ་ལ་དོ། ག་པར་འདུག་ང་ཚོ་འདི། ཊེག་སི་མ་རེད། དེ་ཊེག་སི་ཝེ་རི་ཡེ་བལ། ཌི་ཕའིན་ཟེར་ཅིག་དོ། དེ་བུག་སི་ཟེར་འདི་ལ་ཨེ་ཌི་ཊི་བྱས་ན་འགྲིག་གོ་རེད། ཁྱེད་རང་ཚོ་གིས་ཨེ་ཌི་ཊི་བྱེད་དུས་ཙམ་པ་དེ་བར་ཅིག་དོ། དེ་ལ་སྟོང་ཆ་དེ་མེད་པ་བཟོས་ན་འགྲིག་རེད། ཁྱེད་རང་ཚོ་གིས་དེ་དོ། ཨོ་ཁེ་མནན། ད་ཨོ་ཁེ་མནན་ཚར་བའི་མཇུག་ལ་ཌན་བྱས་ན། ཁྱེད་རང་སྲིད་ཨ། དེ། ཡི་གེ་སྦྱར་སོང་། འོ་དེ་སླེབས་འགྲོ་རེད། ད་འདི་རྗེས་ལ་ངས་མགྱོགས་མགྱོགས་པོ་བྱས་བྱས་ནས་ཁྱེད་རང་ཚོ་ལ་སྟོན་ཆོག་བྱས་ནས་འདི་རྗེས་ལ་ཁྱེད་རང་ཚོ་གིས་ད་ང་ཚོ་ཡོད་ལབ་ད་ཕཱསི་ཕོར་ཝརཌ་ལབ་རོ། མགྱོགས་མགྱོགས་པོ་བྱས་བྱས་ནས་ཁྱེད་རང་ཚོ་དཀར་ཆག་བཟོས་སྟངས་དེ་སྟོན་ཆོག་ཅེས་ཞུ་གི་ཡིན། ཨོ་ཡ། ཨོ། དེ་ནས་ད་ང་ཚོ་ཐབས་བརྒྱ་ཐུགས་རྗེ་མ་བྱེད་རོགས། ཐབས་བརྒྱ་ཐུགས་རྗེ་མ་མགྱོགས་མགྱོགས་བྱས་བྱས་ངས་མགྱོགས་མགྱོགས་སྟོན་ཆོག་བྱེད་རོགས། ད་ལྟ་དེ་འདྲས། རྒྱན་དྲུག་མཆོག་གཉིས་བསྟོད་པ་མཁའ་མཉམ་མ་བཞུགས་སོ་ཟེར་དོ། མཁའ་མཉམ་མ་གཅིག་པུ་བཞག་རོགས། འདི་སྒང་ལ་ད་ལྟ་རྗེས་ལ་ཐབས་བརྒྱ་ཐུགས་རྗེ་མ་ཟེར་ནས་སླེབས་ཡོད་རེད། ཨ་ནི་ཁྱེད་རང་ཚོ་མཁའ་མཉམ་མ་ཆེད་དུ་ང་ཚོ་མཁའ་མཉམ་མ་མཁའ་མཉམ་མ་ཟེར་ནས་བདམས་རོགས་བྱེད་རོགས། མ་ཡིན་བདམས་རོགས་བྱེད། ཨ་ནི་ཀེ་རེག་ཊར་སི་ཊའིལ་ཊའི་ཊལ་མནན་རོགས་བྱེད། ཨོ་ཡ། སྦྱོང་བརྡར་ཇི་ལྟར་ལམ་སང་ཁོ་རང་ཁྱོད་རང་ཚོས་དེ་ཤེས་ཐུབ་རེད། སྦྱོང་བརྡར་ཐེབས་ཀྱི་རེད། ཁ་མཉམ་མ་དེ་ཆ་ཚང་རུ་དེ་བྱེད། ད་དེ་རྗེས་ལ་ངས་མགྱོགས་མགྱོགས་བྱས་རྗེས་ཁྱེད་རང་ཚོ་དེ་དུས་ཚོད་མ་ཁ་བ་དེ་དེ་མགྱོགས་མགྱོགས་བྱེད་དགོས་དེ་དེ། ཨོ་ལགས་སོ། ཨོ་ལགས་སོ། ད་དེ་ཚར་བ་བྱེད་རོགས། ང་ད་ལྟ་འདི་མགྱོགས་མགྱོགས་བྱས་རྗེས་ངས་འདིར་བྱས་པ་ཡིན། ད་ད་ལྟ་འདི་ནང་ལོགས་ལ་ཁྱེད་རང་ཚོ་གཟིགས་དེ་རོ། ད་ད་ལྟ་འདི་ཤོག་གུ་མཐའ་མ་གཉིས་འདི་ལ་ང་ཚོས་ཀྱིས་ད་འདི་འགོ་བརྗོད་དེ་དགོས་ཡ་མེད་པ་བྱས། འདི་སྐབས་དུ་ག་རེ་བྱས་རེད་ཞུས་པ་ཡིན་ན། ང་ཚོས་མ་ཆགས་པའི་A དང་B གཉིས་ཀ་ལེན་ཡ་མ་རེད། འདི་གང་གང་དེ་ནོན་ཟེར་མཁན་ཅིག་འདུག་འོ་དེ་ལེན་ཡ་རེད། ནོན་ཟེར་མཁན་དེ་ག་དུས་ལ་བེད་སྤྱོད་གཏང་གི་རེད་ལབ་ན། གལ་སྲིད་དཀྱིལ་མ་དེ་བ་ལ་ཤོག་གུ་སྟོང་པ་དགོས་ཡོད་པ་ཡིན་ན་འདི་དེ་བེད་སྤྱོད་གཏང་གི་རེད་ཞུ་གི་ཡིན་རོ། ད་ང་ཚོས་དེ་ཤོག་གུ་སྟོང་པ་དེ་ནོན་ཟེར་མཁན་དེ་ཚོ་ལེན་བྱས་ཏེ་འདི་ཅིག་འདུག་187ཡིན་ན་ཡོད། ཨོ་ཡ། ད་འདི་རྗེས་ལ་ཁྱེད་རང་ཚོ་འདི་གཟིགས་ཨ། ད་ལྟ་འདི་ནང་ལོགས་ལ་དེ་འདྲ་ཅིག་ཡོད་རེད། ད་མཚམས་མཚམས་ལ་ང་ཚོ་དེ་འདྲ་ཡོད་ར། ད་མི་ཟེར་མཁན་དེ་ལ་ད་ཡང་ཅིག་འདོད་པ་གང་ཡང་ཡོད་མ་རེད། ང་ཚོ་ཨོ་ཡ་དེ་དེ་ཅིག་བྱེད་ཀྱི་ཡིན། དེ་ཅིག་བྱེད་ཀྱི་ཡིན་ཟེར་ལབ་ནས་ཞིག་སེམས་ནང་ཅིག་ཡོད་ར། ད་ལྟ་ཅིག་བཀོལ་སྤྱོད་ཅིག་ངས་མཐོང་སོང་། ཁ་སང་ངས་དེ་ཞིག་འགྱུར་བ་བཏང་པ་ཡིན། ཁྱེད་རྣམ་པ་ཚོ། སྨོན་ལམ་དོན་རྐྱེན་མ་བྱེད་རོགས་བྱེད་འདི་ཚོ་མཁྱེན་བྱེད་རོགས། ཏོག་ཙམ་ངས་ཀྱིས་ད་ལྟ་དེ་འཕྲུལ་ཆས་དེ་གློག་ཀླད་དེ་ཏོག་ཙམ་ཞིག་ག་ལེ་འགྲོ་གི་འདུག་ད་དེ་ངས་ལ་ཡིན་ན་ད་ཡག་པོ་འགྲོ་གི་ཡོད། ད་དེ་ངས་ཀྱི་སྒེར་གྱི་ནི་མ་རེད། འོ་དེ་ཏོག་ཙམ་ད་ལྟ་དེ་ནང་ལ་ཏོག་ཙམ་གཙང་མ་བཟོས་ལྷག་དེ་སོང་གི་འདུག་ད་དཔེར་ན་ཆ་བཞག་ན་ག་པར་ཕྱིན་ཞེ་ད་དེ་ཡ་བརླག་ཤག་དཔེར་ན་ད་ལྟ། ད་དཔེར་ན་ཆ་བཞག་ན་རོ། ད་ལྟ་དེ་ལ་རོ། འཇམ་དཔལ་སྨོན་ལམ་ལ་འདི་རང་བཞིན་གྱིས་སླེབས་རྒྱུ་ཅིག་རོ། ང་ཚོ་གི་དེ་སྒང་ལ་ཀེ་རེ་ཊར་སེལ་ར་ནིང་ཧེ་ཌར་བཟོས་རྒྱུ་རོ། ད་གལ་སྲིད་ཁྱོད་རང་ཚོ་གི་ད་ཡང་སྐབས་སྐབས་ལ་ག་འདྲ་འཁེལ་གྱི་རེད་ལབ་ན་རོ། འགོ་བརྗོད་འདི་ཏག་ཏག་རང་བསྡད་ཀྱི་མ་རེད། ཡང་མཚམས་མཚམས་ལ་ཅིག་འདི་སྒང་ལ་སྨོན་ལམ་ལ་རོ། འཇམ་དཔལ་སྨོན་ལམ་ཨ་ནི་གི་ཨ་ནི་གཅིག་གཅིག་གཅིག་བྲིས་ཡ་ཡིན་པ་རོ། ཅིག་འདི་སྒང་ལ་ད་འདི་སྣོན་པ་རེ་སོ་སོ་ཅིག་བྲིས་དགོས་བསམ་ན་རོ། ད་གལ་སྲིད་མ་སི་ཊར་པེ་ཇི་ལ་བྲིས་པ་ཡིན་ན་རོ། མ་སི་ཊར་པེ་ཇི་བྲིས་པ་ཡིན་ན་མ་སི་ཊར་པེ་ཇི་ཡི་གེ་ཆ་ཚང་ལ་སྦྱར་ཤེས་རོ། ང་ཚོ་ད་འདི་ག་རང་ཤུགས་ད་རང་ལ་གཅིག་པུ་ལ་དགོས་ཡོད་ལབ་ན་ང་ཚོ་ག་རེ་བྱས་རེད། ཀོན་ཊོལ་དང་ཤིཕ་མཉམ་དུ་མནན། འདི་སྒང་ཐེངས་མ་གཅིག་མནན་མེད་ད། མནན་སོང་ཨ་ནི་ཁོ་ཨན་ལོག་ཆགས་འགྲོ་རེད། ཨན་ལོག་ཆགས་དུས་ཙམ་པ་ཁྱེད་རང་ཚོ་འདི་སྒང་ལ་བྲིས་ཆོག་རེད། ཨ་ནི་ཁྱེད་རང་ཚོ་གི་ག་རེ་བྲིས་འདོད་ཡོད་ན་འདི་སྒང་ཚོ་བྲིས་ཆོག་རེད་ཞུ་དུས་ར། ད་ལྟ་དེ་བྱེད་ཀྱི་མེད་རོ། ད་ལྟ་དེ་ཁྱེད་རང་ཚོ་གི་དེ་རིག་པ་དང་བསྟུན་དཔེ་བཞག་པ་ཡིན། ད་ཁྱེད་རང་ཚོ་འདི་འོག་འདི་ལ་ཁྱེད་རང་གཟིགས་དོ། འདི་ང་ཚོ་པེ་ཇི་ཕ་གི་དང་འདི་ཟུར་ནང་བཞིན་རེད། ཡིན་ནའི་འདི་ལ་ང་ཚོ་པེ་ཇི་ནམ་བར་མ་གཏོགས་ཡོད་མ་རེད། ཨང་གྲངས་ཅིག་ཡོད་རོ། པེ་ཇི་གི་ད་ལྟ་ཤོག་གྲངས་ཀྱི་ཤོག་བུའི་ཨང་གྲངས་མ་གཏོགས་ཡོད་མ་རེད། དེ་འོ་དེ་ཚོ་འགྲོ་ཡ་ལས་སླ་པོ་ཆགས་ཀྱི་རེད་ཞུ་གི་ཡིན་རོ། དེའི་ནང་ལོགས་ང་ཚོ་དེ་བྱེད་དུས་ཙམ་པ་དེ་ཞིག་ཤོག་བུ་500 600ཡོད་པ་ན་དཔེ་བསགས་རོ། ད་དེ་ན་འགྲོ་ཆོག་ཅི་རོ། ད་དེ་ནང་ལོགས་ལ་ང་ཚོ་གི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། ད་ལྟ་གཅིག་དྲན་པ་བྱས་ཤིག་གོང་མ་ཚར་ཞིག་ད་ལྟ་ང་ཚོ་ག་རེ་དྲན་པ་བྱས་ཤིག་ཞུས་པ་ཡིན་ན་རོ། འདི་གང་འདི་ང་ཚོ་ཀེ་རེ་ཊར་སེལ་བཟོ་དགོས་རྒྱུ་མཚན་ག་རེ་ཡིན། དེ་འདྲ་དེ་ཅིག་ད་དམར་པོ་རེ་ཞིག་གི་ལེན་ན་ཡག་པོ་འདུག་བསམ་གི་འདུག་ཚོན་ཁྲ་དམར་པོ་ཅིག་གི་ལེན་ན་རྟགས་རྒྱག་ཙམ་ཡིན་ད། ཨོ་ཡ་དེ་ས་ས་ཡིན་ན། འདི་གང་ལ་ཡང་། འདི་ཞུ་ཨ། ཨ་མ་ལེན་མཁན་ཚོ། འདི་གཅིག་ཏོ། ད་ལྟ་འདི་གཅིག་ཏོ། འདི་ལ་ང་ཚོས་ཀེ་རེ་ཊར་སེལ་ག་རེ་བྱས་ནས་ཀེ་རེ་ཊར་སེལ་བྲིས་དགོས་རེད། ཨ་ནི་པེ་ར་གྷ་རཕ་སེལ་ག་རེ་བྱས་ནས་བྲིས་དགོས་མ་རེད་ལབ་ཡ་ཅིག་ཡོད་ར། འདི་ལ་རྒྱུ་མཚན་ཆེན་པོ་ཅིག་ཡོད་རེད། ད་ང་ཚོ་འདི་ལ། ད་གལ་སྲིད་ཁྱེད་རང་ཚོ་གིས་པེ་ར་གྷ་རཕ་སེལ་བྲིས་པ་ཡིན་ན་རོ། དགོངས་དག་ད་ལྟ་པེ་ར་གྷ་རཕ་སེལ་འདི་ཚོ་གལ་སྲིད་འདི་སྒང་ལ་ང་ཚོ་ཀེ་རེ་ཊར་སེལ་མ་བཞག་པ་ཅིག་པེ་ར་གྷ་རཕ་སེལ་བཞག་པ་ཡིན་ན་པེ་ར་གྷ་རཕ་སེལ་གྱིས་ག་རེ་བྱེད་ཀྱི་རེད་ཞུས་པ་ཡིན་ན་རོ། ཡི་གེ་འདི་ནས་འདི་བར་དུ་ཆ་ཚང་བ་ལེན་བཞག་གི་རེད། ད་དཔེར་ན་ཆ་བཞག་ན་ད་ལྟ་ཡི་གེ་ད་ལྟ་ཁ་ཤས་དཔེ་རིང་པོ་དེ་འདྲ་ཡོད་རེད། ད་དཔེར་ན་ཆ་བཞག་ན་འབྲོམ་གྱི་མཛད་པ་དེ་ཞིག་ཡོད་རེད། ང་ལ་ད་ཤོག་གྲངས་ག་ཚོད་ཡིན་ན་དེ་དྲན་པ་སོན་མ་སོང་། ད་དཔེར་ན་ཆ་བཞག་ན་དཔེར་ན་རོ། ང་ཚོ་དཔེར་ན་ཆ་བཞག་ན་ད་དེ་ཅིག་ཏོ་ལེགས་བྲིས་མ་བཞུགས་སོ་ཏོ། དཔེར་ན་ཆ་བཞག་ན་དེ་འདྲས་ཡོད་པ་བྱེད་རོ། དཔེར་ན་ཆ་བཞག་ན་ད་ལུགས་སུ་ཡོད་པ་ཡིན་ན་རོ། ད་ང་ཚོ་ལ་འདི་མ་གཏོགས་དགོས་མ་རེད། ད་ང་ཚོ་ལེགས་བྲིས་མ་ཟེར་མཁན་དེ་མ་གཏོགས་དགོས་ཡོད་མ་རེད། འདི་སྒང་ལ་ཡོད། ང་ཚོ་འདི་སྒང་ལ་ག་རེ་དགོས་རེད་ཞུས་ན་ལེགས་བྲིས་མ་ཟེར་མཁན་དེ་གཅིག་པུ་དགོས་རེད་ད། ཡིན་ན་ཡང་ཁོ་གིས་ད་ལྟ་པེ་ར་གྷ་རཕ་སེལ་བྲིས་པའི་སྐབས་ལ་རོ། ལེགས་བྲིས་མ་གཅིག་པུ་བྲིས་མ་དེ་འགོ་བརྗོད་དང་བྱས་བཞུགས་སོ་བྱས་ཆ་ཚང་འཐེན་བྱས་ཁོ་ཡི་དེ་ལ་ཡོད། འོ་དེ་ཡིན་ཙང་ང་ཚོ་གི་character style མ་བྲིས་པའི་རྒྱུ་མཚན་ག་རེ་ལབ། Paragraph style མ་བཞག་པའི་རྒྱུ་མཚན་དེ་རེད་ཞུ་གི་རོ། ཡང་ཁྱེད་རང་ཚོ་གི་ཡང་ཅིག་བསམ་ཟེར་རོ། ཡ་ད་ང་ཚོ་འདི་ལ་ག་ཚོད་བྲིས་ཆོག་མ་དེ་རྒྱུ་མཚན་འདི་རེད། Paragraph style མ་བཞག་པ་བྱས་character style བཞག་པ་རྒྱུ་མཚན་འདི་རེད། ད་ཨིན་ཇི་ཡི་གེ་རུ་ཡིན་པ་ཡིན་ན་གལ་སྲིད་ཨིན་ཇི་ཡི་གེ་དེ་ཚོ་ཡིན་པ་ཡིན་ན་ཨིན་ཇི་ཡི་གེ་དེ་ཚོ་དེ་ལས་སླ་པོ་ཡོད་རེད། ཁོ་paragraph style དང་ནི་ཨ་ནི་དཀར་ཆག་བྲིས་སྟངས་བྱེད་རོགས་དེ་དཔེ་ལས་སླ་པོ་ཆགས་ཡོད་རེད། ཨིན་ཇི་ཡི་གེ་ལ་ང་ཚོས་character style དང་paragraph style ག་འདི་འགྲོ་ན་ཡིན་དེ་གོ་འདི་ལ་ཅིག་དམིགས་བསལ་གྱི་ཁྱད་པར་དེ་འདྲའི་ཆེན་པོ་རང་ཡོད་མ་རེད། ད་ད་ལྟ་ང་ཚོ་དཀར་ཆག་བཟོ་སྟངས་དེ་རེད་ད། ད་དཀར་ཆག་བཟོ་སྟངས་དེ་ལ་ང་ཚོ་འདི་སྔོན་ལ་འདི་གང་འདི་འགྲོ་ཚར་བ་ཞིག་རོགས། ང་ཚོ་ཨང་གྲངས་དང་པོ་དེ་ད་གིན་ང་ཚོ་running header འགྲོ་ཚར་བ་བྱས། དེ་སུབ་ཀྱི་རོགས། ད་འདི་ག་ཨང་གྲངས་གཉིས་པ་བྱས་རོགས། གསུམ་པ་བཞི་པ་ལྔ་པ་འདི་གཅིག་མཚོན་དགོས་རོགས། ཁོང་ཚོ་གསུམ་འདི་གཅིག་གཅིག་ཆགས་དགོས་རོགས། ཁྱེད་རང་ཚོས་དེ་ད་དེ་ངས་ག་ཡིན་ཟེར་ན་ད་ལྟ་ང་ཚོ་འདི་ཚོ་ཆ་ཚང་ཆེད་དུ་ང་ཚོ་character style དང་paragraph style བེད་སྤྱོད་སྔོན་ནས་ཁོ་རང་བཟོས་བཞག་དགོས་རེད། བཟོས་པ་ཡིན་ན་རྗེས་ལ་ཁྱེད་རང་ཚོ་ཕན་ག་རེ་ཐོགས་ཡོད་ལབ་ན་ཁྱེད་རང་ཚོ་གི་དེ་དཀར་ཆག་བཟོས་པའི་སྐབས་ལ་ང་ཚོ་འདི་སྒང་ལ་བཟོས་པའི་སྐབས་ལ་དཔེ་ལས་སླ་པོ་ཆགས་ཡོད་རེད། མགྱོགས་པོ་མགྱོགས་པོ་ཚར་འགྲོ་རེད་ཟེར་གྱི་ཡོད་རོ། ད་ད་ལྟ་དཔེ་ཆ་བཞག་འདི་སྲིད་ཨ། ད་ཁྱེད་རང་ཚོ་དེ་སྲིད་ད་རོ། འདི་ལ་ང་ཚོ་ད་ལྟ་དཀར་ཆག་གི་ཆེ་ཆུང་འདི་ཏག་ཏག་བསྒྲིགས་བཞག་དགོས་རེད། དང་པོ་ཉིད་ནས་ཁོ་རང་། 20་འགྲིག་ས་རེད། 20་འགྲིག་སོང་། ད་ང་ཚོ་ག་རེ་བྱེད་ཡ་རེད་ཞུ་བས་ན་paragraph style ཡིན། ད་དེ་ལ་character style མིན་ཟེར་རོ། Paragraph style ལ་འགྲོ་རྗེས་ག་རེ་བྱེད་ཡ་ཡིན་ལབ་ན་དེ་ལ་ང་ཚོ་གི་དཀར་ཆག་ལབ་ནས་ད་དཀར་ཆག་ལབ་དུས་ཙམ་པ་ང་ཚོ་གི་TOC ལབ་རོ། ད་དེ་view སྒང་ལ་བཞག་ཨོ་ཀེ། TOC ལབ་ན་རོ། TOC གི་table of contents ཟེར་ཡིན་ནས་འདི་སྔོན་ནས་ཁོ་ར་གཅིག་ལིག་རེད། འོ་དེ་ཡིན་ཙང་TABLE table of ཨ་ནི་content CON འདི་མ་བྲིས་པ་བྱས་table ཨ་ནི་heading ལབ་ར། HEA འགོ་བརྗོད་ཡིན་ལབ་རེད། Table heading ཟེར་ར། Table གཅིག་པུ་བྲིས་ཡིན་ད། Table heading འདི་ཁྱེད་རང་ཚོ་ཐུགས་བཞག་རོགས་གནང་ཞུ་གི་ཡིན་ར། ད་གཉིས་པ་འདི་ཡིན་ད། གཉིས་པ་འདི་ག་རེ་ཡིན་ཞུ་བ་ཡིན་ན་འདི་ནང་ལོགས་ལ་ང་ཚོ་གི་ཨང་གྲངས་འདི་ག་རེ་ཅིག་ཞུ་བ་ཡིན་ན། ཏོག་ཙམ་ཆེན་པོ་བཟོས་ཡིན་ར་འདི་ལ། གང་ཟེར་ན་leading དང་ཆ་ཚང་ཏག་ཏག་བཟོས་ཐུབ་ན་ར་ཁོ་རང་ཚོ་གི་རྗེས་མ་འདི་ལ་ག་འདྲ་ལས་སླ་པོ་ཆགས་ཡོད་རེད་ཞུ་བ་ཡིན་ན་ངས་ད་ལྟ་གོང་དུ་ཞུ་བ་ནང་བཞིན་ད་ལྟ་གཞུག་ལ་དཀར་ཆག་བཟོས་དུས་ཙམ་པ་དཔེ་ལས་སླ་པོ་ཆགས་ཡོད་རེད། ཁྱེད་རང་ཚོ་གི་དེ་བྱས་ལ་ངས་བསྟན་དུས་ཙམ་པ་ཨོ་ཡ་དཔེ་ལས་སླ་པོ་ཆགས་ཡོད་རེད་དེ། ཨོ་ཡ་ང་ཚོ་འདི་གམ་བཞག་ཡིན་ར། འདི་གམ་བཞག་ཚར་བའི་རྗེས་ལ་འདི་ང་ཚོ་ག་རེ་རེད་ཟེར་ན་ར། Table body ཡིན་ད་ར་ནང་ལོགས་འདི། ད་ཨ་མ་འདི་ཆགས་དགོས་ར། ཨ་ནི་TABLE table body ཡིན་ད། BODY body བཞག་ཡིན་ར། ད་དེའི་རྗེས་ལ་ཨང་གྲངས་དྲུག་པ་ཅིག་འདུག་དེ་ལ་ཁྱེད་རང་ཚོ་དེ་གཟིགས་འདུག་དོ། ཨང་གྲངས་དྲུག་པ་དེ་ག་རེ་རེད་ཞུ་བས་ན་ཨང་དེ་ཅིག་འདུག་དེ་ང་ཚོ་བོད་ཡིག་གི་ཨང་གྲངས་དེ་རེད། ད་བོད་ཡིག་ཨང་གྲངས་དེ་གི་ད་ང་ཚོ་གི་ག་འདྲས་ལེན་དགོས། དང་པོ་དེ་བདམས། ད་ང་ཚོ་དེ་ལ་ཊི་བེ་ཊན་ཅིག་ལི་རོ། ང་ཚོ་དེ་ཊི་བེ་ཊན་ནམ་བར་ཟེར་མཁན་ཁྱེད་རང་ཚོ་ཁྱེད་ཚོ་ཕབ་ལེན་བྱས་ཡོད་ན་དཔེ་ཡག་པོ་རེད། ད་བྱས་མེད་ན་ཚར་རོ། ད་དེ་ངས་བཤད་ཡོད་མ་རེད། ཨོ་དེ་མ་སོང་། མི་རྣམ་པ་ཚོ་ནང་དེ་ག་འདྲ་ཡིན་ན། དེ་ཞུ་ཨ། དེ་ཨ། ཊི་བེ་ཊན་ནམ་བར་བཤད་ན་དེ་ཡིན་འགྲོ། གཞན་དག་ཞིག་བཞག་རོགས་ཟེར་འགྲོ། དེ་ལ་ཊི་བེ་ཊན་ནམ་བར་བྱེད་རོགས། ཊི་བེ་ཊན་ནམ་བར་བྱེད་རོགས། ཊི་བེ་ཊན་ནམ་བར་བྱས་སོང་། ད་དེ་ལ་ང་ཚོ་བོད་ཡིག་ཨང་གྲངས་འདི་བྲིས་རོགས། བོད་ཡིག་ཨང་གྲངས་འདི་ལ་ང་ཚོ་12་བྱ་རོགས། ད་ཚོ་12་བྱས་ན་འགྲིག་རེད། ཁྱེད་ཚོ་15་བྱས་ན་འགྲིག་གི་ཁྱད་པར་ཟེར་མ་ད་འདི་བྱས་ལ་བཟོ་བཅོས་རྒྱག་ཆོག་རེད་ཁྱེད་རང་ཚོ། ད་འདི་ང་ཚོ་ག་རེ་བྱས་རེད་ཞུ་བ་ན་འདི་ལ་ཡང་ང་ཚོ་ཨང་གྲངས་ད་འདི་ལ་པེ་ར་གྷ་རཕ་སི་ཊའིལ་མ་ཟེར་བ་བྱས་ཨང་གྲངས་ཅིག་ཡོད་རོགས། འོ་འདི་པེ་ར་གྷ་རཕ་སི་ཊའིལ་མ་ཟེར་ཀེ་རེག་ཊར་སི་ཊའིལ་ཟེར་རོགས་ཅིག་ནམ་རྒྱུན་ཁྱེད་རང་ཚོའི་དཀར་ཆག་སྒང་ལ་ག་རེ་གཟིགས་བསྡད་ཡོད་ལབ་ན་ཨིན་ཇི་གི་ཨང་གྲངས་མ་གཏོགས་བོད་ཡིག་ཨང་གྲངས་ཞིག་མཐོང་ཡ་ཏོག་ཙམ་ཁག་པོ་རེད་མཐོང་གི་འདུག་ཡིན་ན་ཡང་ད་དེ་ལ་ང་ཚོ་གི་འདི་གསར་པ་རེད། ད་ཀེ་རེག་ཊར་སི་ཊའིལ་གསར་པ་ཅིག་བཟོས། ཊེ་བལ། TABLE ཊེ་བལ་ཨ་ནི་ནམ་བར་ཡིན་ད། NUMBER ནམ་བར་བཞག་རོགས། ད་ག་རེ་ཆགས་ད་ནམ་བར། ནམ་བི་ཆགས་ཤག་ངའི་ལག་པ་དེ་གྲང་མོ་ཞིག་ཆགས་ཤག་གནམ་གཤིས་གྲང་མོ་འདུག་བ། ད་རྣམ་པ་ལྷན་རྒྱས་ཚོ། ད་འདི་ཆགས་སོང་། ད་ང་ཚོ་དེ་ག་དེ་འདི་ཚར་སོང་ན་ད་ཁྱེད་རང་ཚོ་འདི་ཚར་སོང་ན་ད་འདི་ཆ་ཚང་པ་སུབ་བཞག་ན་འདི་ཁྱད་པར་ཟེར་ཡོད་མ་རེད། ད་འདི་ང་ཚོ་དེ་དང་དུ་བཅོས་ཟེར་ཡོད་མ་རེད་ལབ་ཡ་རེད། ད་ག་རེ་བྱེད་ཡ་རེད་ཞུ་བས་ན་ལེ་ཨའུ་ཊི་ནང་ལ་ཕྱིན། ལེ་ཨའུ་ཊི་ནང་འགྲོ་ཚར་བའི་རྗེས་ལ་table of content ཟེར་མཁན་དེ་ནང་འགྲོ། འགྲོ་ཚར་རྗེས་ལ་ཁྱེད་རང་ཚོས་འདི་content title ཟེར་མཁན་ཅིག་འདུག་ད་འདི་ནང་ལོགས་ལ་ཁ་ཤས་ཤིག་འགྲེལ་བཤད་རྒྱག་དགོས་རེད། ཁྱེད་རང་ཚོ། ཨོ་ཡ་ད་འདི། ཨོ་ཡ། འདི་ནང་content ཟེར་མཁན་འདི་ལ་གསར་པ་དཀར་ཆག་ལ་བྲིས་རོགས་བྱེད། ད་ཀ་ར་དཀར། ཀ་ར་དཀར། ཆ་ག་ཆག་ར། དཀར་ཆག་ར། ཨ་ནི་སྟོང་ཆ་གཅིག་བཞག་རོགས། ད་འདི་རྗེས་ལ་ཁྱེད་རང་ཚོ་གིས་ད་ལྟ་འདི་ནང་ལོགས་ལ་དང་པོ་འགོ་བརྗོད་དེ་ག་རེ་བྱེད་ཡིན་ལབ་ན་ང་ཚོ་heading ལབ་ནས་body ནང་ལོགས་ལ་heading བྱེད་ཀྱི་ཡིན་རོགས། ཨ་ནི་ད་འདི་རྗེས་ལ་ང་ཚོ་ག་རེ་བྱེད་ཡ་རེད། ད་heading ཟེར་མཁན་ཆ་ཚར་རྗེས་ལ། དེ་ཞུ་བ། སྟོང་གཅིག་ཞུ་བ་དེ་ད་ཡིན་ཨ་བ་ཡ་ཙི་ཙི། heading ཟེར་མཁན་ཆགས་སོང་། ད་ང་ཚོ་heading འདི་བདམས་བྱས། Same style, enter style ལབ་མཁན་ཅིག་འདུག་འོ་འདི་སྒང་ལ་མནན། མནན་ཚར་རྗེས་ལ་ང་ཚོ་style འདི་ག་རེ་དགོས་རེད། style ད་གིན་ང་ཚོ་གཅིག་བཟོས་ཡོད་ར། འདི་སྒང་ལ་paragraph style གཅིག་བཟོས་ཡིན་པ། ད་ལྟ་འདི་གང་འདི་heading བྱས། འདི་ང་ཚོ་title གི་heading བྱས། འདི་heading འདི་ག་རེ་རེད་ཞུ་བ་ཡིན་ན་ང་ཚོ་body གི་heading འདི་ཆགས་དགོས། table body ཡིན་པ་བྱས། འདི་གང་འདི་ལ་ཁྱེད་རང་ཚོ་གི་table heading བཞག་རོགས་བྱེད་རོགས། ད་འདི་རྗེས་ལ་ཁྱེད་རང་ཚོ་གི་འདི་ནང་ལ་after entry ཟེར་མཁན་ཅིག་འདུག after entry ཟེར་མཁན་འདི་ནང་ལ་འདི་ཨང་གྲངས་འདི་གལ་སྲིད་ད་ཡི་གེ་རྗེས་ལ་དགོས་པས་སྔོན་ལ་དགོས་པས་འདི་ཁྱེད་རང་ཚོ་after entry དང་before entry ཡང་ན་ཨང་གྲངས་མི་དགོས་པས་འདི་ཅིག་ཡོད་རེད། འདི་ད་ལྟ་after entry བཞག་རོགས་བྱེད། ད་འདི་ཚབ་ལ་ང་ཚོས་འདི་མེད་པ་བཟོས་རོགས་བྱེད། འདི་མེད་པ་བཟོས་བྱས། ཨོ་ཡ། འདི་མེད་པ་བཟོས་བྱས་ང་ཚོ་འདིའི་ཚབ་ལ་ག་རེ་བྱེད་ཡ་རེད་ཞུ་ན། right indent tab ཟེར་མཁན་འདི་མནན་རོགས་བྱེད། འདི་མནན་ཚར་བའི་རྗེས་ལ། ཁྱེད་རང་ཚོའི་རེ་style ཅིག་འདུག་དེ་ལ། འདི་གི་ཁ་ཐུག་ཅིག་འདུག་ད་ལྟ་འདི་ན་དེ་ཆེན་པོ་བཟོས་ཆོག་ཅིག page number ཟེར་དང་after entry འདི་ཁ་ཐུག་ཅིག་འདུག་འོ་འདི་ཁ་ཐུག་ལ་ག་རེ་རེད་ཞུ་ན། page ཤོག་གྲངས་ཀྱི་ཨང་ཤོག་གྲངས་ད་ཤོག་བུ་གི་ཨང་གྲངས་ཅིག་ཡོད་རེད། ཨང་གྲངས་ཀྱི་ད་ཡིག་གཟུགས་དེ་ག་རེ་དགོས། ད་ང་ཚོ་ད་གི་character style བཟོས་ཡིན་པ། འདི་སྒང་ལ་paragraph style བཟོས་ན་འགྲིག་གི་མ་རེད། ད་དེ་ལ་དེ་table number བཟོས་ཡིན་པ། འོ་ཡ་དེ་ཚར་ད། ད་འདི་ནང་ལོགས་ལ་ཁྱེད་རང་ཚོ་གི་དེ་དོ་make text anchor in source paragraph ལབ་ནས་དེ་གཅིག་བཟོས་ན་འགྲིག་ས་རེད། དེ་གཅིག་མནན་རོགས། འོ་ཡ་དེ་བྱས་སོང་། Include text on hidden layer འདི་དགོས་མ་རེད། ཁྱེད་རང་ཚོ་འདི་མནན་འདི་མནན་དེ་དགོས་རེད། ད་འདི་རྗེས་ལ་ང་ཚོ་གི་OK མནན་རོགས་བྱེད། OK མནན་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་དུས་ཚོད་དེ་ལེན་ལེན་བྱས་ཨ་ནི། ཁོ་རང་འདི་སྒང་ལ་སླེབས་འགྲོ་ཅིག་འདི་སྒང་དོ། ད་འདི་སྒང་ཅིག་སླེབས་འགྲོ་རེད། ཨ་ནི་ཁྱེད་རང་ཚོ་དཀར་ཆག་ག་པར་བཞག་གི་ཡིན་པས། འོ་འདི་སྒང་ལ་བླུག་ཡ་རེད། བླུག་ཚར་བའི་རྗེས་ལ་ཁྱེད་རང་ཚོ་འདུག་སེ་ནས་བླུག་ཡ་རེད། ད་འདུག་སེ་མིག་ལྟ་ཞིག་ལྟ་གི་ལྟ་གི་འདུག་བླུག་བླུག་བྱས་དུས་ཙམ་པ་ཁོ་རང་ཚོ་འགྲིག་ཚར་ད། ད་ཁྱེད་རང་ཚོ་གཟིགས་དང་རོ། འདི། རང་བཞིན་གྱིས་ཅིག་སླེབས་སོང་། ད་ད་ལྟ་འདི་ནང་ལོགས་ག་རེ་ག་རེ་ག་རེ་བཟོས་ཡོད་རེད། ད་གལ་སྲིད་ཨིན་ཇི་ཡི་གེ་ཡིན་པ་ཡིན་ན་འདི་གང་ཨིན་ཇི་ཡི་གེ་ལ་འགོ་བརྗོད་དང་འདི་ཟུར་འདི་sharing དང་འདི་ཚོ་ཡོད་མ་རེད། དེ་ཡིན་ཙང་ལས་སླ་པོ་ཆགས་འགྲོ་གི་རེད། ད་བོད་ཡིག་གི་དཀར་ཆག་བཟོ་ཡའི་ཆེད་དུ་ཏོག་ཙམ་རྙོག་དྲ་ཡོད། ད་ང་ཚོ་གི་འདི་ཁ་ཤས་བསུབ་དགོས་ཡ་དང་ཁ་ཤས་བཟོ་དགོས་ཡ་དང་མང་པོ་ཅིག་སླེབས་འགྲོ་གི་རེད། ཨོ་ཡ། ད་ཁྱེད་རང་ཚོས་འདི་ཅིག་ཏོ། དེ་ལ་བཞག་དེ་ལ་བཞག་ཚར་བའི་མཇུག་ལ་ཁྱེད་རང་ཚོ་གིས་ག་རེ་བྱེད་ཡ་རེད་ཞུ་བ་འདི་སྒང་འགྲོ་བྱས། འདི་ཏོ། འདི་སྒང་འདི་character formatting control དང་whole paragraph formatting control རེད། འདི་སྒང་ལ་འགྲོ་བྱས། ཨ་ནི་ཁྱེད་རང་ཚོ་གིས་འདི་ཅིག་ཏོ། འདི་ནི་མེད་ཡིན་ད། གཅིག་གཉིས་གསུམ་བཞི་ལྔ་སྤྲད་རོགས་བྱེད། ལྔ་སྤྲད་ཚར་བའི་མཇུག་ལ་ཁྱེད་རང་ཚོ་paragraph style དེ་སྒོ་ཕྱེ་བཞག་བྱས། ལྔ་སྤྲད་ཚར་བའི་མཇུག་ལ་དེ་ལ་ཏོ། དེ་ལ་སྡོམ་ཚིག་རྟགས་རེ་སླེབས་འདུག་འོ་དེ་སྒང་ཐེངས་མ་གཅིག་ག་ལ་right click ལབ་རོགས། མཛུབ་གུ་གཡས་པ་ནས་redefine style name རོགས་བྱེད། འགྲིག་ཚར་རེད། ཁྱེད་རང་ཚོ་དེ་འདུག་སེ་ཆ་ཚང་། ཨོ་ཡ། ད་དེ་རྗེས་ལ་ཁྱེད་རང་ཚོ་གི་དེ་གཟིགས་དང་རོགས། ཡིག་གཟུགས་དེ་ཆེ་དྲགས་ཀྱི་རོགས་གཏོང་དོ། ཁྱེད་རང་ཚོ་གི་ད་ལྟ་དེ་ན་ཡིག་གཟུགས་དེ་ཆེ་དྲགས་འདུག་བསམ་གྱི་འདུག་ན། 14་རོ་བཞག་རོགས། འདི་སྒང་ལ་ད་ལྟ་ལྔ་དེ་ཆེ་དྲགས་ཀྱི་རོགས་གཏོང་དོ། གསུམ་རོ་བཞག་འགྲིག་ཚར་རོགས། ཨ་ཡ། དེ་རྗེས་ལ་ང་ཚོ་ག་རེ་བྱེད་ཡ་རེད་ཞུ་ན། Redefine style name རོགས་བྱེད། འགྲིག་སོང་། ད་འདི་འགྲིག་ཚར་བའི་རྗེས་ལ་ཁྱེད་རང་ཚོ་གིས་ད་འདི་གཅིག་ཨང་གྲངས་གཅིག་འདུག་ཨང་གྲངས་འདི་ད་ཁྱེད་རང་ཚོ་གིས་ག་རེ་བྱེད་ཡ་རེད་ཞུ་བ་ཡིན་ན་དེ་ལ་number ལི་རོགས། ང་ཚོ་text table number གཅིག་འདུག་དེ་ལ། འདི་འདུག་ཨང་གྲངས་འདི་ཏོག་ཙམ་ཆེ་དྲགས་ཤག་ད་ང་ཚོ་ལས་ལ་14་དེ་ཆེ་དྲགས་ཤག་ང་ཚོ་ཏོག་ཙམ་ཆུང་ཆུང་བཟོ་ངེས། 11 11་བཟོས་ན་འགྲིག་ས་རེད། ཨ་ཡ། ད་ཁྱེད་རང་ཚོས་འདི་བཟོས་ཚར་བའི་རྗེས་ལ་ཨང་གྲངས་འདི་བཟོས་ཚར་བའི་རྗེས་ལ་ཁྱེད་རང་ཚོས་ག་རེ་བྱེད་ཡ་རེད་ཞུ་བ་ཡིན་ན་འདི་ནང་ལ་edit table བྱེད་རོགས། Edit table ནང་ལ་ཕྱིན། ཨ་ནི་basic character format དེ་ནང་ཕྱིན་རོགས། དེ་ནང་24ལ་བྲིས་ཡོད་རེད། དེ་size དེ་ལ་ང་ཚོ་11ལ་བྲིས་རོགས་བྱེད། 11་བྲིས། Leading དེ་ལ་ཉིད་ད་ལྟ་དེ་ག་རང་normal བཞག་རོགས་བྱེད་རོགས། OK ནེམ་རོགས་བྱེད། OK ནེམ་པ་ཡིན་ན་ཁོ་རང་གི་རང་བཞིན་གྱི་ཆ་ཚང་རང་བཞིན་སླེབས་འགྲོ་རེད། ཨ་ནི་redefine style བྱེད་རོགས་བྱེད་དང་ར་རེད། ཨོ་ཡ་དེ་ཚོ་དེ་ས་སོང་། ཨོ་ཡ། ད་འདི་སྒང་ལ་གཅིག་ཏོ་སླེབས་སོང་། ཁྱེད་རང་ཚོ་གི་ད་ག་རེ་བྱས་རེད། དེ་སྒང་ལ་ཆ་ཚང་བོད་ཡིག་གི་ཨང་གྲངས་ཆགས་ཚར་རེད། ཁོ་རང་རང་བཞིན་གྱི་ཨང་གྲངས་ཆགས་ཚར་རེད། ད་འདི་རྗེས་ལ་འདི་དཀྱིལ་མ་ལ་ད་ང་ཚོ་ཐིག་ཅིག་སླེབས་ཀྱི་ཡོད། ད་ག་ལབ་དགོས་རེད། ད་ཙི་ཙི་འདྲ་ཅིག་སླེབས་འདུག་ད། ང་ཚོ་འདི་ལ་full stroke ཟེར་ར་ཡིན་གྱི་ཐོག་ནས། འོ་འདི་ལ་སླེབས་ཆེད་དུ་ག་རེ་བྱས་ཞུས་པ་ན་འདི་རེད་དོ། Table body ཐེངས་མ་གཉིས་མནན། ཐེངས་མ་གཉིས་མནན་ཚར་བའི་མཇུག་ལ་ཁྱེད་རང་ཚོ་གི་འདི་དོ། Tab ཟེར་མཁན་དེ་ཐེངས་མ་གཅིག་མནན། Tab ཟེར་མཁན་མནན་ཚར་ནས་ཁྱེད་རང་ཚོ་གི་འདི་གཅིག་དོ། འདི་དཀྱིལ་མ་ཐིག་ཤིང་རེད། ཐིག་ཤིང་དེ་ཁྱེད་རང་ཚོ་ག་པར་བར་དུ་དགོས་ཡོད། ད་ཁྱེད་རང་ཚོ་གི་འདི་གཟིགས་གཟིགས་གནང་རོགས་གནང་ཞུ་གི་རོ། འདི་ལྟར་གང་ལ་བྱེད་རོགས། གོང་དུ། དེ་འདི་གམ་བྱ་རོགས། དེ་ལ་ཨང་གྲངས་གཟིགས་གཟིགས་གནང་རོགས་གནང་ཞུ་གི་རོ། ད་དེ་ལ་ལི་ཌར་ཟེར་དོ། ལི་ཌར་ཟེར་མཁན་དེ་ལ་ཁྱེད་རང་ཚོ་གི་སྟོང་ཆ་གཅིག་ཚེག་དུང་གཅིག་ཚེག་དུང་ལབ་རོགས། ད་དེ་ལ་full stop ཟེར་རོགས། ང་ཚོ་དེ་ལ་ང་ཚོ་བོད་ཡིག་བཞག་ཡིན་ཟེར་རོགས། སྟོང་ཆ་གཅིག་ནི་full stop གཅིག་བྱེད་རོགས། ཨ་ནི་repeat མནན་རོགས་གྱིས། Repeat མནན་པ་དེ་རང་རང་བཞིན་གྱི་དེ་སྟོང་སང་སླེབས་སོང་། ཆ་ཚང་སླེབས་འདུག་རེད། འོ་ཡ། ད་ཁྱེད་རང་ཚོ་གི་ད་ཁྱེད་རང་ཚོ་ཡང་ཁ་ཤས་ཀྱིས་འོ་ཡ་ང་འདི་བཞག་གི་མེད། གཞན་དག་བཞག་གི་ཡིན་ལབ་ན་ཁྱེད་རང་ཚོ་བཞག་ཆོག་རེད། འདི་ལ་ཁྱད་པར་ཅི་ཡོད་མ་རེད། ཁྱེད་རང་ཚོ་ག་འདི་བཞག་ན་འགྲིག་གོ་རེད། ད་ཅི་དོ། ཨ་ནི་ཨོ་ཁེ་མནན་རོགས་གྱིས། ད་འདི་མནན་ཚར་བའི་མཇུག་ལ་ད་དེའི་རྗེས་ལ་ང་ཚོ་ག་རེ་བྱེད་ཡ་རེད་ཞུ་བ་ཡིན་ན། ད་ལྟ་འདི་དོ་ཡི་གེ་ཁ་ཤས་དཔེ་ཁྱེད་ཚོ་ཆ་ལི་དོ་མཚམས་མཚམས་ལ་ནི་ད་འདི་ཟེར་ཨ་པེ་ར་སེལ་འགྲོ། ཨོ་ཡ། འདི་སྒང་ལ་མཛུབ་གུ་གཡས་པ་མནན། Apply table body clear character style ཟེར་དོ། འོ་འདི་མནན་རོགས་གྱིས། ཨོ་ཡ་དགོངས་དག་དགོངས་དག་འདི་མ་རེད། ཡ་དགོངས་དག་དགོངས་དག་དེ་ར་clear all དེ་ཆ་ཚང་། འདི་གཅིག་དོ། ད་ཁྱོད་རང་ཚོ་ད་ལྟ་བོད་ཡིག་གི་ཨང་གྲངས་འདི་སླེབས་མི་འདུག་ག་རེ་བྱས་རེད། དེ་བོད་ཡིག་ཨང་གྲངས་སླེབས་ཡ་ཆེད་དུ་ང་ཚོ་character style ལ་ཕྱིན་ན་table number ནས་ད་རེད་ཡ། ལས་སླ་པོ་ཆགས་སོང་། ད་འདི་ལས་སླ་པོ་ཆགས་སོང་ན་ཁྱེད་རང་ཚོ་གི་དེ་གཞན་དག་ཏུ་གཟིགས་གཟིགས་གནང་རོགས་གནང་ཞུ་རྒྱུ་རོ། དེ་ཚོ་ཕྱིན་ཏག་ཏག་ཏིག་ཏག་ཏིག་འདུག་འོ་ཡ། དེ་རྗེས་ལ་ཁྱེད་རང་ཚོས་ག་རེ་བྱས་ཡ་ཞུ་བ་ཡིན་ན། ཡི་གེ་ད་ལྟ་འདི་དང་table of content འདི་ཆ་ཚང་བདམས། ད་ང་ཚོ་དཀར་ཆག་གི་ད་འགྲོ་སྟངས་འདི་འགྲོ་བསྡད་ཡོད་ད། ཁྱེད་རང་ཚོ་ག་རེ་བྱས་ཡ་ཞུ་བ་ཡིན་ན། ད་ངས་མགྱོགས་མགྱོགས་བྱས་ཀྱི་Control F མནན་གྱིན། Control F མནན་དུས་ཙམ་པ་ག་རེ་འཚོལ་གྱི་ཡིན་ལབ་རེད། འཚོལ་དེ་ང་འགོ་བརྗོད་དེ་འཚོལ་གྱི་ཡིན། དང་པོ་དེ་འདི་གཅིག་དོ། ཨ་ནི་ཤད་གཅིག་ཨ་ནི་སྟོང་པ། ཡང་ཤད་གཉིས་པ་དེ་བྱེད་ཀྱི་རེད། ཨ་ནི་ག་རེ་ལ་བརྗེ་པོ་རྒྱག་གི་ཡིན། བརྗེ་པོ་རྒྱག་ཡ་དེ་སྟོང་པ་ཞིག་ཡིན་ལབ་རེད། Change all མནན་པ་བྱེད། Change all མནན་པ་དེ་ན་ཁོ་རང་དེ་འདི་མགོ་འདི་ཆ་ཚང་བརླག་རེད། ད་འདི་ག་རེ་བྱས་མ་བརླག་རེད་ལབ་པ། མ་བརླག་པ་དེ་རྒྱུ་མཚན་དེ་ག་རེ་ལབ་ན། དེ་ལ་ཤད་གཅིག་རྗེས་ལ་སྟོང་ཆ་གཅིག་མ་གཏོགས་སྟོང་ཆ་ཡོད་མ་རེད། དེ་ལ་ཟེར་ཨ་དེ། འདི་སོང་། ད་འདི་རྗེས་ལ་བཞུགས་སོ། བའོ་ཞ་ཞ་བཞུ་ག་ས་བཞུགས་ད། བའོ་ཞ་ཞ་བཞུ་ག་ས་བཞུགས། ས་ན་རོ་སོ། ཤད་གཅིག་སྟོང་ཆ་གཅིག་ཤད་གཉིས་ར། ད་དེ་འདི་ག་རེ་ཅན་བྱེད་ཀྱི་ཡིན་ལབ་ན། བཞུགས་སོ་རྗེས་ལ་ང་ཚོ་འདི་ཤད་གཅིག་ལ་སྟོང་བརྗེ་པོ་རྒྱག་གི་ཡིན་ཟེར་ལབ་འདི་ར། འོ་ཡ། ད་དེ་ལ་ཅིག་རྙོག་དྲ་བྱུང་སོང་བ་དང་ཡང་ཁོ་ནས། ད་ད་ལྟ་དེ་རྙོག་དྲ་ག་རེ་བྱུང་སོང་ལབ་ན། མ་རྗེས་ལ་ཚེག་དུང་གཅིག་ཨ་ནི་ཤད་གཅིག་ཡོད་ཁྱོད་ཅིག་དོ། འོ་དེ་ཅན་བྱེད་རོགས་བྱས་ད། ཨོ་ད་དེ་བྲིས་མ་སོང་། དེ་ལ་ག་རེ་བྱས་རེད་ཞུ་བ་ཡིན་ན། Change to མ། ཨ་ནི་ཤད་གཅིག་བྲིས་རོགས་བྱས། ཨོ་ཡ་ཡོང་ད་དེ། འགྲིག་སོང་ཆ་ཚང་དེ། ད་ཁྱེད་རང་ཚོ་ངོ་བ་ཟིན་ད་དེ་ཡི་གེ་དེ་འདུག་སྲིད་ད་རོ། ཁྱེད་རང་ཚོའི་གྲངས་ཚད་ནེམ་རོགས་བྱེད་རོགས། ད་དེ་ནང་ལོགས་ཁྱེད་རང་ཚོ་གི་ག་རེ་ག་རེ་བྲིས་མི་འདུག་དེ་རེད། ད་ཁ་ཤས་ཅིག་བདམས་མི་འདུག་བཞུགས་སོ་ཟེར་འདི་ད་གི་བདམས་མི་འདུག་དེ་བཞུགས་སོ་ཟེར་འདི་མེད་པ་བཟོས་རོགས་གྱིས། འོ་འདི་འདུག་སེ་འགྲོ་ཡ་རེད། ད་ཁྱེད་རང་ཚོ་བཞུགས་སོ་ཟེར་འདི་འདུག་ཟེར་ནས་རོ། གལ་སྲིད་ཁྱེད་རང་ཚོ་བཞུགས་སོ་དང་ཆ་ཚང་དགོས་ཡིན་ན་འདི་ཡང་ན་བཞག་རོགས་བྱས་ནི་འདི་ལ་རྙོག་དྲ་ཟེར་ཡོད་མ་རེད་ཁྱེད་རང་ཚོ་ལ། འདི་ཟེར་རོ། འདི་མེད་པ་བཟོས་རོ། ད་འདི་ན་ང་ཚོ་ད་ལྟ་འདི་ནང་ལ་ད་གོ་བརྗོད་འདི་ད་ང་ཚོ་དཀར་ཆག་ནང་ལོགས་ལ་མང་པོ་རང་དགོས་མ་རེད། ང་ཚོ་དཀར་ཆག་འདི་ནང་ག་རེ་ག་རེ་བྱེད་དགོས་རེད་ཟེར་ན། དཀར་ཆག་འདི་ནང་ལོགས་ལ་ང་ཚོ་གི་ད་དཔེ་ཆ་གི་ཨང་གྲངས་ཤོག་གྲངས་ག་འདྲས་འདི་ལ་སླེབས་དགོས་རེད། འདི་ར་ཐབས་མཁས་ཐུགས་རྗེ་མ་སྒྱུ་འཕྲུལ་ཆོས་ཉིད་མཁའ་མཉམ་མ་ཟེར་ནས་བཞག་ན་འགྲིག་གི་རེད། ཨ་ནི། བརྗོད་འདོད་30པ་ཟེར་ནས་བྲིས་རོགས། ད་ང་ཚོ་འདི་ན་བཞག་རོགས་བྱེད་རོགས། ཨ་ནི་འཕགས་པ་འཇམ་དཔལ་མཚན་ཡང་དག་པར་རྫོགས་པ་འདི་ལ་ད་ག་ན་བཞག་ན་འགྲིག་ས་རེད་བསམ་གི་འདུག་འཇམ་དཔལ་གྱི་མཚན་ཡང་དག་པར་དེ་ག་བཞག་ན་འགྲིག་སྤྱན་འདྲེན་བཞུགས་གསོལ། འདི་ཅིག་འདུག་བཞུགས་སོ་ཟེར་ནས་མང་པོ་འདུག་འདི། བཞུགས་སོ་ཟེར་དེ་མེད་པ་བཟོ་རོགས་གྱིས། དེ་ལ་ཡི་བཞུགས་སོ་ཟེར་དེ་མེད་པ་བཟོ་རོགས་གྱིས། བཞུགས་སོ་བཞུགས་སོ་དེ་ང་ཡི་མེད་པ་བཟོ་བ་ཡང་རྒྱུ་མཚན་རེ་དམིགས་བསལ་མེད། ཡང་ཁྱེད་རང་ཚོ་གི་ བློ་བདེ་པོ་རང་དང་ག་དུས་ནས་བཞུགས་ཚོ་བཞུགས་ཚོ་ཆ་ཚང་ལ་བཞུགས་ཚོ་ལ་བཞུགས་ཚོ་ཡང་ཁྱེད་ཚོ་མཐོང་འདུག་སོང་། བསྔོ་བ་ལ་བསྔོ་བ་གཅིག་པུ་བཞག་རེ་བྱེད། བརྟན་པར་མ་ལ་བཞུགས་སུ་མེད་པ་བྱེད་རོགས། འདི་མེད་པ་བྱེད། དེ་མེད་བྱེད། ཇི་སྲིད་ཐུབ་ཆུང་མ་བྱེད་རོགས། འདི་རྗེས་ལ་ལམ་རིམ་སྨོན་ལམ་བཀའ་གདམས་པ་ལ་ཤིས་བརྗོད་ལ་ནི་དེ་འདི་ཟེར་རོགས། སྐབས་གསུམ་པ་བཞུགས་སུ་ལ་འབྲི་རོགས། ང་ཚོ་གི་དོན་དག་འདི་སོ་སོའི་བློ་གང་བདེ་བདེ་པོ་ཆགས་ཟེར་འོ་དེ་རེད་ད་ར། འདི་སོ་སོ་རང་གིས་ད་ག་འདི་ལབ་ན་སྨོན་ལམ་70པ་ཟེར། ཡང་ཁ་ཤས་ཀྱིས་ཀློག་ཡས་ཀྱི་ཡང་གཞན་དག་ཅིག་བདེ་པོ་རང་ཡོད་མ་རེད། ད་འདི་ཅག་ཐུབ་པའི་ནང་ལས་བྱེད་པ་ཡོང་དུས། དེ་སུ་ཚང་ཐུབ་བསྟོད། ཐུབ་བསྟོད། ལེགས་བྱས། ལེགས་བྱས་ཡོངས། ལེགས་བྱས་ཡོངས། ཡོངས་འདུས། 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 མ། ཤར་རོ་ཕྱིར་རོ། ད་དེ་ཁྱེད་རང་ཚོ་གི་སྒང་ལ་རག་ལས་ཀྱི་རེད། ད་དེ་ཁྱེད་རང་ཚོ་གི་ག་འདྲས་བཟོ་དགོས་ཡོད་མེད་ཅིག་རོ། དེ་དཀར་ཆག་ད་དང་པོ་ཐེངས་མ་གཅིག་བསྒྲིགས་ཚར་ན་ཁྱེད་རང་ཚོ་གི་ད་དེ་ཁྱེད་རང་ཚོ་གི་ག་འདྲས་བསྒྲིགས་དགོས་ཡོད་མེད་དེ་ཁྱེད་རང་ཚོ་གཟིགས་གཟིགས་གནང་རོགས་གནང་ཞུ་གི་ཡིན། ད་དེ་རྗེས་ལ་ཁྱེད་རང་ཚོ་གི་ད་ཤོག་གུ་ཡར་མར་80རྒྱག་ཡོད་མ་རེད། ད་དཀར་ཆག་ཐེངས་མ་གཅིག་བཟོས་ཚར་བ་ཞུ་ད་ད་དེ་ད་ཁྱེད་རང་ཚོ་དོ་སྣང་བྱེད་དགོས་ཡག་ཅིག་ཆགས་འགྲོ་གི་རེད། ད་ལྟ་འདི་ནང་ལ་ག་རེ་བྱས་ནས་ངས་ཞུ་བ་ཡིན་ན་རོ། ད་གལ་སྲིད་ཁྱེད་རང་ཚོ་གིས་ད་ལྟ་འདི་གལ་སྲིད་ད་80བརྒྱབ་པ་ཡིན་ན་རོ། ད་གིན་དང་པོ་དང་པོ་དེ་གཅིག་སླེབས་སོང་། འོ་དེ་སླེབས་འགྲོ་གི་རེད་མ་གཏོགས་ཁྱེད་རང་ཚོ་ད་ཡང་འདྲ་མ་རེད། འདི་བྱེད་ཐུབ་མ་རེད་ཞུ་རྒྱུ་རོ། གསང་བའི་རྣམ་ཐར་བྱས་ར། སྨོན་ལམ་ཐེམ་སྐས་མ་ཟེར་འདི་ཚོ་རོ། དེ་ལ་དགོངས་དག་ད་ག་ཞུ་བ་རེད། འཇམ་དཔལ་སྟོབས་ཆེན་བྱས། ད་འདི་རྗེས་ལ། སྟོབས་བཅུ་བདུན་ལྡན་མ། ཨ་ཡ་དེ་འགྲིག་སོང་། ད་གལ་སྲིད་ཁྱེད་རང་ཚོ་གིས་ད་བ་དེ་ལ་80བརྒྱབ་པ་ཡིན་ན། ད་དཔེར་ན་ཆ་བཞག་ན་ཁྱེད་རང་ཚོའི་ཤོག་གུ་ད་ལྟ་སྒྲོལ་མ་ཟེར་མཁན་དེ་ཤོག་གུ་དང་པོ་ལ་འདུག་བ། གལ་སྲིད་ཁྱེད་རང་ཚོ་སྒྲོལ་མ་ཟེར་མཁན་དེ་ནང་ལ་ཤོག་གུ་བཞི་པ་ལ་བཅུག་པ་ཆ་བཞག་དཔེར་ན་ཆ་བཞག་འདི་ལ་རང་བཞིན་གྱིས་ད་སླེབས་ཡས་ཀྱི་ཆེད་དུ་ཁྱེད་རང་ཚོས་ག་རེ་བྱེད་ཀྱི་རེད་ཞུ་བ་ཡིན་ན། སྐར་མ་གཅིག་ཞུ་བ། རྣམ་པ་ལྷན་རྒྱས་ཚོ་ཡང་དེ་ཁ་པར་སླེབས་སོང་། ཨོ་ལགས་སོ། ད་ལྟ་འདི་ནང་ལོགས་ཁྱེད་རང་ཚོ་གཟིགས་དང་རོ། འདི་ལ་ད་གལ་སྲིད་ད་ཁྱེད་རང་ཚོ་ཨབ་ཌེཊ་ལབ་རོ། དེ་ནང་ལོགས་ད་སྒྲོལ་མ་ཟེར་མཁན་དེ་ཤོག་གྲངས་དང་པོ་ནས་མ་བཞག་པ་དེ་ཤོག་གྲངས་བཞི་པ་ནས་བཞག་པ་རེད་ཆ་བཞག་ན་རོ། ལེ་ཨའུཊ་ནང་ཕྱིན། Update table of content མནན་དགོས་རེད། ད་ཁྱེད་རང་ཚོ་ཡི་ད་ལྟ་སེམས་ལ་ཉར་ཡ་ཅིག་ག་འདྲ་རེད་ཞུ་བ་ཡིན་ན་རོ། གལ་སྲིད་ཁྱེད་རང་ཚོ་ཡི་ད་འདི་ཐག་གཅོད་ཅིག་ད་ཤོག་གུ་འདི་ད་ང་འགྲིག་སོང་། དེབ་འདི་ཚར་སོང་ལབ་བྱེད་རོ། གཞི་ནས་དཀར་ཆག་བཟོ་དགོས་རེད། ད་བོད་ཡིག་ཡིན་ན་ཨིན་ཇི་ཡིན་ན་ག་དུས་བཟོས་བཟོས་རེད། ད་སོ་སོའི་རང་གི་འདོད་པ་ལ་ཆགས་འགྲོ་གི་རེད། རྒྱུ་མཚན་ག་རེ་ཡིན་གང་ཡིན་ཞུ་བ་ཡིན་ན་རོ། ཨིན་ཇི་སྐབས་དུ་ཁྱེད་རང་ཚོ་གི་འདི་ནང་ལོགས་ལ་ག་རེ་ཅིག་འགྱུར་བ་བཏང་བ་ཡིན་ནའི་ཁོ་ཏག་ཏག་བསྡད་ཀྱི་རེད། ཡིན་ནའང་བོད་ཡིག་སྒང་ལ་ད་ལྟ་ངས་དཔེར་ན་ཆ་བཞག་ན་ཁྱེད་རང་ཚོ་ཅིག་སྟོན་ཆོག་ཅིག་དཔེ་མཚོན་འདྲ་བོ་ཅིག་སྟོན་ཆོག་ཅིག་རོ། ལེ་ཨའུཊ་ཕྱིན། Update table of content ཁྱེད་རང་གཟིགས་ཨ། ད་གིན་ངས་བཟོས་རྒྱུ་ཆ་ཚང་བརླག་འགྲོ་གི་རེད། དེ་སྲིད་ད། ཆ་ཚང་བརླག་འགྲོ་རེད་ད། ཡང་བསྐྱར་འགོ་ནས་བཟོ་དགོས་ཀྱི་རེད་ད། དེ་ཡང་བསྐྱར་འགོ་ནས་བཟོ་དགོས་ཀྱི་རེད། འོ་འདི་རྙོག་དྲ་རེད་ད་གྲོགས་པོ་ཚོ་ད། འོ་དེ་བྱས། ད་དཀར་ཆག་ཨང་ཀི་ད་ང་ཚོ་ཨང་གྲངས་བྲིས་དགོས་རེད། ཨང་ཀི་དང་པོ་གཉིས་པ་གསུམ་པ་བྲིས་དགོས་རེད། ཨང་གྲངས་དང་པོ་གཉིས་པ་གསུམ་པ་བྲིས་ཡས་ལ་ང་ཚོ་ག་རེ་བྱས་ཡ་རེད་ཞུ་བ་ན། དཔེ་ལས་སླ་པོ་ཅིག་ག་རེ་བྱས་ཡ་རེད་ལབ་ན། ང་ཚོ་དེ་དང་པོ་བྲིས། སྟོང་ཆ་བཞག་རོགས། འདི་ཆ་ཚང་ང་ཚོ་ཀོ་པི་བྱས་ནས་འགྲིག་རེད་རོ། ཁྱེད་རང་ཚོ་ཡི་དེ་ཕི་དེ་ཀོ་པི་བྱེད་རོགས་བྱེད་རོགས་དེ། འདི་བྱེད་ཙམ་པ་ཁྱེད་རང་ཚོ་ཡི་དེ། དེ་ཁྱེད་རང་ཚོ་གི་ཨིན་ཇི་ཡིན་པ་ཡིན་ན་ང་ཚོ་གི་ག་རེ་ཡོད་རེད་ན། ནམ་བར་རིང་ལབ་ཡ་དང་བུ་ལེཊ་ཟེར་མཁན་དང་མང་པོ་ཅིག་ཡོད་རེད། ད་དེ་ན་ཁྱེད་རང་ཚོ་ཡང་དེ་བུ་ལེཊ་བཞག་མཁན་འགྲོ་ན་དེ་ཨང་གྲངས་འདུག་དཀའ་ལས་རྒྱག་དགོས་མ་རེད། བུ་ལེཊ་བཟོས་ལ་ཆ་ཚང་ཡི་གེ་ཆ་ཚང་བདམས་བྱས་ནས་བཟོས་རེད། ད་ང་ཚོ་འདི་ན་ཨང་ཀི་གཉིས་པ་བྱས། ཨང་ཀི་གསུམ་པ་ལ་འདུག་འགྲོ་བར་ད་འདི་འགྲོ་ཁེལ་རེད། བོད་ཡིག་སྒང་ལ་འདི་འགྲོ་ཡ་རེད་ད། འདི་ལ་ཐབས་ཤེས་གཞན་དག་རེད་ཟེར་དམིགས་བསལ་ཟེར་ངས་མཐོང་མ་སོང་། གཞན་དག་ཁ་ཤས་ཨིན་ཇི་ནང་ཁ་ར་Microsoft Word ནང་ལོགས་ཡིན་པ་ཡིན་ན་དེ་ལས་སླ་པོ་ག་རེ་ཡོད་རེད་ཞུ་བ་ཡིན་ན་རོ། Microsoft Word ནང་ལོགས་ལ་ད་ལྟ་འདི་ཆགས་འགྲོ་གི་རེད། བོད་ཡིག་གི་ཨང་གྲངས་འདི་ཁོ་རང་ཚོ་གི་འདི་ཆགས་འགྲོ་གི་འདུག་ཇུས་བཞག་འདུག་ད་ཁོ་རང་ཚོ་གི་བཟོས་འདུག་བོད་ཡིག་གི་ཨང་གྲངས་ཀྱི་ནམ་བར་རིང་དེ་འདྲ་ཞིག་བྱས་ཀྱི་འདུག་བཟོས་ཡོད་རེད་ཞུ་རྒྱུ་རོ། ཡང་ཡིན་ན་ཡང་ད་དེ་ཨིན་ཊར་ནེཊ་ནང་ལ་མ་སླེབས་པ་དེ་རྒྱུ་མཚན་ག་རེ་ཡིན་ན་ཧ་གོ་མ་སོང་། ཡོད་ཀྱི་རེད་བསམ་གྱི་འདུག་ཡང་ཅིག་ཁྱེད་ཚོ་ཚོ་ལི་དོ་གང་ཡིན་ཟེར་ན་ད་ལྟ་བར་དུ་ང་ཚོ་གི་བོད་ཡིག་གི་ཨང་གྲངས་ཞེ་དྲག་བེད་སྤྱོད་བཏང་གི་ཡོད་ཀྱི་ས་མ་རེད་བསམ་གྱི་འདུག་མི་མང་པོ་ཅིག་ཨིན་ཌི་ཛའིན་ཁོ་རང་ཚོ་གི་དོ་སྣང་བྱུང་མ་སོང་ར། 26་བྱེད་རོགས། དེ་ནས་20། 27། 28། 29། ཨོ་ཡ་ད་ག་རང་རེད། འགྲིག་ཚར། ཁྱེད་རང་ཚོས་ད་དེའི་ཆ་ཚང་འགྲིག་སོང་། ད་ཁྱེད་རང་ཚོ་གིས་འདི་སྒང་ལ་པར་འདྲ་བོ་བཞག་དགོས་ན་འདྲ། སྐུ་པར་འདྲ་བོ་བཞག་དགོས་ན་འདྲ། འདི་སྒང་ལ་བཞག་ན་འགྲིག་གི་རེད། དེ་འདི་ལ་ཅེས་རྙོག་དྲ་ཡོད་མ་རེད། ད་དེ་ག་ན་འགྲིག་ཚར་རེད། ད་འདི་ཁྱེད་རང་ཚོ་གིས་ད་འདི་ཨེག་སི་པོར་ཊི་ཕར་བྱས་བྱས་ཨེག་སི་པོར་ཊི་བྱས་ཚར་ན་ཨ་ནི་ཁྱེད་རང་ཚོ་PDF་སྒང་ཕར་བྱས་ན་འགྲིག་གོ། ད་འདི་རྗེས་ལ་ང་ཚོ་ཀོན་ཊོལ་E་བྱས། ཀོན་ཊོལ་E་བྱས་ཚར་བའི་མཇུག་ལ་ཁྱེད་རང་ཚོ་གིས་ད་ནི་ང་ཚོ་འདི་ནང་ལ་ཕིགས་ལེ་ཨའུ་ཊི་མ་རེད་ད། ཨིན་ཊར་ཨེག་ཊིབ་མ་རེད་ད། པི་རིན་ཊི་སྒང་བཞག་རོགས་བྱེད། གལ་སྲིད་ཁྱེད་རང་ཚོ་ཨིན་ཊར་ཨེག་ཊིབ་བཞག་འདོད་ཡོད་ན་བཞག་རོགས་བྱེད་རོགས། འདི་ལ་ཅིག་རྙོག་དྲ་ཡོད་མ་རེད། ཞུ་གི་ཡིན་རོགས། ཨིན་ཊར་ཨེག་ཊིབ་བཞག་དུས་ཙམ་པ་ཁོ་སླེབས་སོང་། ད་བིའུ་ཝིང་ཟེར་དང་བིའུ་ཝིང་ཨེག་ཅུ་ཨལ་སའི་ཛི་ད་མང་པོ་ཅིག་སླེབས་དང་དེ་ར། Page transition from document, blinds, cover མང་པོ་ཅིག་སླེབས་འདུག་ཚོད་ཅིག་ཡོད་མ་རེད། Appearance only, create text field, use structure tab, create acrobat ལས་འདུག་ཚོད་ཅིག་སྐད་ཤེས་མ་བྱུང་དེ་ར་བཞག་ད་ག་རང་བཞག་འགྲིག་རེད། Compression, advanced, security། འདི་སེ་ཀུ་རི་ཊི་ལབ་ཡས་འདི་ག་རེ་ཞུ་བ་ཡིན་ན། གལ་སྲིད་ཁྱེད་རང་ཚོ་གིས་ད་ལྟ་ད་ཡིག་ཆ་ཅིག་ཡོད་ར། མི་གཞན་དག་ལ་སྤྲད་པའི་སྐབས་ལ་ཡིག་ཆ་དེ་ད་གལ་ཆེ་དོན་ཆེན་འདྲ་བོ་ཅིག་ཡིན་ན། གསང་བ་ཆེན་པོ་དེ་འདྲ་ཡོད་པ་ཡིན་ན། Require password to open the document། གསང་བ་ཨང་གྲངས་དེ་མནན་ན་འགྲིག་གི་རེད། ད་ལྟ་ངས་དེ་གསང་བ་ཨང་གྲངས་ཅིག་མནན་ཆོག་ཅིག་ཁྱེད་རང་ཚོ་གིས་ད་དེ་ག་འདྲས་རེད་ཤག་ཟེར་ཅིག་ཧ་གོ་རོགས། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ཡིན་ད། གཅིག་ནས་དགུ་བར་དུ་ཡིན་ད་རོ། Use a password to restrict printing, editing, and other tasks. དེ་ལ་ཡོད་རེད། ཡང་ཁྱེད་རང་ཚོ་དེ་སྲིད་ད་རོ། ད་དེ་ལ་དེ་ཡོད་ར། དང་པོ་ཤོག་གུ་དེ་ཡར་སྒོ་ཕྱེ་བའི་སྐབས་ལ་ཁྱེད་རང་ཚོ་ད་གསང་བ་ཨང་གྲངས་ཅིག་དགོས་རེད། ཡང་ཁྱེད་རང་ཚོ་གལ་སྲིད་པར་སྐྲུན་བྱེད་ཡས་ཀྱི་འཆར་གཞི་ཡོད་པ་ཡིན་ན་དེ་ལ་ཡང་གསང་བ་ཨང་གྲངས་ཅིག་དགོས་རེད། ད་དེ་ཁྱེད་རང་ཚོ་གིས་ད་བེད་ཁོ་ར་ང་ཚོ་གསང་བ་ཤུགས་ཆེན་པོ་དེ་འདྲ་འདུག་ཁ་ཤས་ཡིག་ཆ་གསང་བ་དེ་འདྲ་ཡོད་པ་ཡིན་ན་དེ་བེད་སྤྱོད་བཏང་ན་འགྲིག་གི་རེད། དེ་ནང་ད་ལྟ་ངས་དེ་བེད་སྤྱོད་བཏང་མཁན་ཁྱེད་རང་ཚོ་གིས་གལ་སྲིད་པར་ལེན་བྱེད་པ་ཡིན་ན་ཨ་ནི་གསང་བ་ཨང་གྲངས་དེ་གཅིག་གཉིས་གསུམ་བཞི་ཡིན་ད། ཨ་ནི་ཨེག་སི་པོར་ཊི་བྱེད་ཆོག་ཅིག་དེ་དོ། Confirm password to open the document ཟེར་དོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ཡིན་ད། འདི་ལབ་ཤེས་པ་རེད་ད། ཨ་ཡ། ད་ཁོ་Generating PDF ཟེར་ཏེ་ཨིན་ཊར་ཨེག་ཊིབ་PDF་རེད། འདི་བྱེད་པའི་སྐབས་ལ་ངས་ད་ལྟ་དེ་དྲི་བ་གཅིག་ལ་ལན་བརྒྱབ་ན་བསམ་སོང་ར། ད་ལྟ་དེ་རྒན་ལགས་ཨ་ནི་ཨིན་ཊར་ཨེག་ཊིབ་PDF་དེ་ང་ཚོ་གློག་ཀླད་ནང་ལ་བེད་སྤྱོད་བཏང་བ་ནང་བཞིན་ནི་ལག་ཐོག་ཁ་པར་ནང་ཏག་ཏག་སླེབས་ཡིན་པ་དེ་རྒྱུ་མཚན་ག་རེ་རེད་ཞུ་ལབ་ཡོད་དོ། འདི་རྒྱུ་མཚན་འདི་ནང་ལ་རྒྱུ་མཚན་དང་པོ་གཙོ་བོ་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཞུ་བ་ཡིན་ན། ང་ཚོ་གློག་ཀླད་ནང་ལ་བེད་སྤྱོད་བཏང་ཡས་ཀྱི་PDF་དེ་ང་ཚོ་ཨེ་ཌོ་བི་ཨེ་ཌོ་བི་ཁོ་རང་ཚོ་གི་ཅིག་ད་ག་ལོ་རེ་ཚོགས་པ་དེ་གིས་བཟོས་བཞག་རྒྱུ་རེད། ལག་ཐོག་ཁ་པར་ནང་ལ་ཡང་ང་ཚོ་གི་PDF་ཡང་ཁ་ཕྱེ་ས་དེ་ཡང་མ་འདྲ་མ་འདྲ་ཅིག་ནང་ཁ་ཕྱེ་དུས་ཙམ་པ་ཏག་ཏག་ཡོང་གི་ཡོད་མ་རེད་ཞུ་རྒྱུ་རེད། རྒྱུ་མཚན་གཅིག་དེ་ཆགས་ཀྱི་ཡོད་རེད། རྒྱུ་མཚན་གཉིས་པ་དེ་ག་རེ་ཆགས་ཀྱི་ཡོད་ལབ་ན། ང་ཚོ་མོ་བཱའིལ་ཀམ་པེ་ཊི་བི་ལི་ཊི་ལབ་ནས་ཡང་གཅིག་སླེབས་ཀྱི་རེད། མོ་བཱའིལ་ཀམ་པེ་ཊི་བི་ལི་ཊི་ལབ་ཡས་དེ་འདི་ཞུ་ཨ་རེད་ན་འདི་ནས། ལག་ཐོག་ཁ་པར་གྱི་དང་ད་དེ་ང་ཚོ་དེ་ཁྱེད་རང་ཚོ་གི་གློག་ཀླད་ནང་བཟོས་བཞག་གི་དེ་ཕ་གིར་དེ་ལ་ཏག་ཏག་འཇུ་ཐུབ་ཀྱི་ཡོད་མ་རེད་ཞུ་གི་ཡིན། དེ་གཅིག་ཁྱད་པར་ཡོད་རེད། ད་ལྟ་ང་ཚོ་ཡི་ད་ལྟ་འདི་ད་ལྟ་རང་བཟོས་རེད། ད་དེ་ངས་ད་ལྟ་རང་ཨིན་ཊར་ཨེག་ཊིབ་PDF་བཟོས་རེད། དེ་དོ། སྨོན་ལམ་དཔེ་ཆ་PDF is protected. Please enter a document, enter a document open password ལབ་དོ། ད་དེ་ན་ང་ཡི་གསང་བ་ཨང་གྲངས་དེ་ད་གི་གྲོགས་པོ་ཚོ་ག་རེ་ཡིན་པ། གཅིག་ནས་དགུ་བར་དུ་ད་དེ་ཆེན་པོ་མ་བྱེད་རོགས་གྱིས། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ཡིན་ད། ཨོ་ཀེ་ནེམ་རོགས་གྱིས། སྒོ་ཕྱེ་རེད། སྒོ་ཕྱེ་ཚར་སོང་། ཁྱེད་རང་དེ་སྲིད་དུ་རོ། དེ་སྐོར་གྱི་དོ་དེ་དོ་དེ་སོང་། ཨ་ཡ། འདི་ཟེར་ད་ཁྱེད་རང་ཚོ་དེ། འདི་བྱས་ཙང་ཨིན་ཊར་ཨེག་ཊིབ་PDF་རེད། ཨིན་ཊར་ཨེག་ཊིབ་PDF་ཟེར་དུས་ཙམ་པ་ཁྱེད་རང་མཛུབ་གུ་མནན་པ་དེ་རང་ཁོ་ཏག་ཏག་འགྲོ་ཡ་ཡོད་པ་འདི་ལ་ཨིན་ཊར་ཨེག་ཊིབ་PDF་ལབ་ནས་ངས་འདི་ཉིད་ལ་ཞུས་པ་ཡིན། དཔེར་ན་ཁ་ཉིན་མ་ལ་འགྲོ་ཡ་ཡིན་ན་ཁ་ཉིན་མ་དེ་ཡོད་རེད་དེ། དོ། དེ་འདྲའི་རོ་ཅིག་ལ་ཨིན་ཊར་ཨེག་ཊིབ་PDF་ཟེར་གྱི་རེད། དེ་ཁྱེད་རང་ཚོ་གིས་ད་དེ་བྱས། ད་ད་ལྟ་དེ་ནི་ངས་པར་སྐྲུན་བྱེད་ཆོག་རེད་པས། བྱེད་ཆོག་རེད། གང་ཡིན་ཟེར་ན་ངས་པར་སྐྲུན་བྱེད་ཡ་ལ་ངས་དགོངས་འཆར་རེ་དམིགས་བསལ་རྒྱག་ཡོད་མ་རེད། ཡིན་ན་གལ་སྲིད་ཡང་ཁྱེད་རང་ཚོ་དགོངས་འཆར་རེ་རྒྱག་པ་ཡིན་ན་ཡང་པར་སྐྲུན་བྱེད་པའི་སྐབས་ལ་ཡང་ཁོ་རང་ཚོའི་གསང་བ་དང་ཁྱད་ཆོས་ལ་ཡོད་རེད། འོ་དེ་རེད། ཨོ་ད་གམ་ཙམ་ཡིན། ད་ཁྱེད་རང་ཚོ་ལེའུ་གསུམ་པ་དེ་ལྟ་ན་ཐུགས་སྤྲོ་པོ་བྱུང་ཡོད་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། མཛུབ་གུ་དེ་མཛུབ་དེ་ཡར་བརྐྱང་རོགས་གྱིས། ཨ་ནི་དྲི་བ་ཡོད་པ་ཡིན་ན་ཁྱེད་རང་ཚོས་དྲི་བ་བཏང་རོགས་གྱིས། དྲི་བ་མེད་པ་ཡིན་ན་ད་གལ་སྲིད་ཐུགས་མཉེས་པོ་བྱུང་སོང་ན་ཁྱེད་རང་ཚོ་གི་དེ་འོག་དེ་ལ་ནི་ཀོ་མེན་ཊི་བོག་སི་དེ་ནང་ལ་བཞག་བཞག་རོགས་གནང་ཞུ་གི་ཡིན་རོགས། འདི་གམ་ཙམ་ཡིན། ཨ་ནི་སང་ཉིན་ང་ཚོའི་ལོ་གསར་པ་ལབ་རོགས། ད་དབྱིན་ཇི་གི་ལོ་གསར་པ་དེ་ཆགས་ཀྱི་ཡོད་རེད། 2022་འགོ་ཚུགས་ཀྱི་ཡོད་རེད། འོ་དེ་རྣམ་པ་ལྷན་རྒྱས་ཚོ་ལ་ཨ་ནི་ད་ལོ་གསར་པ་དེ་ལ་ནད་ན་ཚ་མ་ཡོང་བ་དང་བར་ཆད་འགྲོ་གོ་མི་རེད། ཅིག་ད་བདེ་སྐྱིད་ངང་ནས་འཚོ་བ་སྐྱེལ་ཐུབ་པ་ཤོག་ལབ་ནས་ངས་སྨོན་འདུན་ཞུ་གི་ཡོད། འོ་ད་གམ་ཙམ་ཡིན། ཨ་ནི་རྗེས་མ་ལེའུ་བཞི་པ་དེ་ནང་ལ་ནི་ཁྱེད་རང་ཚོ་མཉམ་དུ་ཡང་བསྐྱར་སླར་ཡང་མཇལ་ཆོག་པ་ཅིག་ཞུ་གི་ཡིན། འོ་ད་གམ་ཙམ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ།